མ་རིག་གཏེར་གྱི་རང་འགྲེལ་བཤད་པ་ལ་རྩ་བའི་ས་བཅད་གསུམ། རྩོམ་པ་དང་འབྲེལ་བ་ཀླད་ཀྱི་དོན། བརྩམ་པར་བྱ་བ་ཤོག་གུའི་དོན། བརྩམས་པ་ལྟར་གྱི་མཇུག་གི་དོན་དང་གསུམ་ཡོད་པའི་ནང་ནས། གཉིས་པ་བཤད་པའི་སྐབས། གཉིས་པ་ལ་ཤེས་བྱ་སྤྱི་ལྡོག་ནས་གཏན་ལ་ཕབ་པ་དང་ཤེས་བྱེད་ཚད་མའི་རང་བཞིན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། དང་པོ་བཤད་པའི་སྐབས། དང་པོ་ལ་རྩ་བའི་ས་བཅད་གསུམ། ཤེས་བྱའི་ཡུལ། ཤེས་བྱེད་ཀྱི་བློ། བློ་དེས་ཡུལ་རྟོགས་པའི་ཚུལ་དང་གསུམ་ཡོད་པའི་ནང་ནས། དང་པོ་བཤད་པའི་སྐབས། དང་པོ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་གསུམ་པ་རྩོད་པ་སྤོང་བའི་སྐབས། རྩོད་པ་ལ། འཁྲུལ་ཤེས་ཡོད་མེད་ལ་རྩོད་པ་སྤོང་བ་དང་གཟུང་ཡུལ་རང་མཚན་ལ་རྩོད་པ་སྤོང་བ་གཉིས་ཡོད་པའི་ནང་གཉིས་པ་བཤད་པའི་སྐབས། གཉིས་པ་ལ་རྩོད་པ་དང་ལན་གཉིས་ལས་ལན་བཤད་པ་ལ། གྲུབ་མཐའ་སྤྱིའི་རྣམ་གཞག་བཤད་པ། གཞན་གྱིས་བརྟགས་པ་དགག་པ། བདེ་བར་གཤེགས་པའི་ལུགས་སྒྲུབ་པ་གཉིས་གསུམ་ཡོད་པའི་ནང་ནས་གསུམ་པ་ལ། དགོངས་པ་ངོས་བཟུང་བ་དང་དེ་སློབ་དཔོན་གྱིས་ཇི་ལྟར་གཏན་ལ་ཕབ་ཚུལ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་སློབ་དཔོན་གྱིས་ཇི་ལྟར་གཏན་ལ་ཕབ་ཚུལ་བཤད་པ་ལ། མདོ་སྡེ་པའི་གྲུབ་མཐའ་བཤད་པ་དང་སེམས་ཙམ་པའི་གྲུབ་མཐའ་བཤད་པ་གཉིས་ཡོད་པའི་ནང་ནས། དང་པོ་གོང་དུ་སོང་། གཉིས་པ། རྣམ་རིག་པའི་ལུགས་སྒྲུབ་པ་ལ་ཟེར་དུས། ཨ་ནི་སེམས་ཙམ་པའི་གྲུབ་མཐའ་བཤད་ཀྱི་རེད། དེ་ལ་རྩ་བའི་ས་བཅད་གསུམ། གཞན་གྱིས་བརྟགས་པ་དགག་པ། རྣམ་པར་རིག་པ་སྒྲུབ་པ། དེ་ལ་རྩོད་པ་སྤོང་བ། ད་གཞན་གྱིས་བརྟགས་པ་དགག་པ་ཟེར་དུས། དེ་ནས་གཞན་དེ་ལ། དེ་རུ་ག་སོ་རེད། མདོ་སྡེ་པ་དང་ད་མདོ་སྡེ་པ་བཀག་དགོས་རེད། དེ་ནས་གཞན་དེ་ལ་གཞན་མདོ་སྡེ་པ་དང་བོད་པ་ཁ་ཅིག་གིས་རྣམ་རྟོག་གིས་བཟོས་བཞག་པའི་ཨ་ནི་གྲུབ་མཐའ་དེ་དགག་པ་རེད། དེ་ལ་གཞན་གྱིས་བརྟགས་པ་དགག་པ། དེ་ནས་རྣམ་པར་རིག་པ་སྒྲུབ་པ་ཟེར་ན་དེ་སེམས་ཙམ་པའི་གྲུབ་མཐའ་དེ་བཤད་པ་རེད། དེ་ལ་རྩོད་པ་སྤོང་བ་ཟེར་ན་སེམས་ཙམ་པའི་གྲུབ་མཐའ་དེ་ལ་རྩོད་པ་སྤོང་བ་རེད། སེམས་ཙམ་པའི་གྲུབ་མཐའ་ལ་དཔེར་ན་སྣང་བ་ཐམས་ཅད་སེམས་ཡིན་ཟེར་བ་ལྟ་བུ། དེ་ནས་ག་སོ་རེད། ལ་སོགས་པའི་གྲུབ་མཐའ་དེ་ལ་རྩོད་པ་སྤོང་བ་ཟེར་གསུམ་ཡོད་པའི་ནང་ནས་དང་པོ། གཞན་གྱིས་བརྟགས་པ་དགག་པ་ལ། དང་པོ་ལ་གཉིས་ལས། དང་པོ་གཞན་གྱིས་བརྟགས་པ་དགག་པ་ལ་ས་བཅད་གཉིས་ཡོད་རེད། དེ་ནས། ཕྱི་རོལ་གྱི་དོན་གྲུབ་པ་དགག་པ་དང་འཇིག་རྟེན་གྱི་གྲགས་པ་ལ་བརྟེན་པ་དགག་པ་གཉིས་ཡོད་རེད། དེ་ནང་ནས་དང་པོ། དེ་ནས་ཕྱི་རོལ་གྱི་དོན་གྲུབ་པ། ད་དེར་དང་པོ་ལ་གཉིས་ལས། དང་པོ་གཞན་གྱིས་བརྟགས་པ་དགག་པ་ལ། ཕྱི་རོལ་གྱི་དོན་གྲུབ་པ་དགག་པ། འཇིག་རྟེན་གྱི་གྲགས་པ་ལ་བརྟེན་པ་དགག་པ་གཉིས་ཡོད་པ་ལས། ཐོག་མར་ཟེར་ན་དང་པོ་རེད། དང་པོ་ཕྱི་རོལ་གྱི་དོན་གྲུབ་པ་དགག་པ་ལ་རྩ་བའི་ས་བཅད་གཉིས། ཕྱི་རོལ་གྱི་དོན་གྲུབ་པ་ཟེར་ཏེ། སེམས་ལས་ཐ་དད་པའི་ཨ་ནི་གཟུགས་ཡོད། སྒྲ་ཡོད། དྲི་ཡོད། རོ་ཡོད། རེག་བྱ་ཡོད་ཟེར་མཁན་ཨ་ནི་མདོ་སྡེ་པའི་གྲུབ་མཐའ་དེ་བཀག་གི་ཡོད་རེད། ཕྱི་རོལ་གྱི་དོན་གྲུབ་པ་ཟེར་དུས། སེམས་ལས་སེམས་དང་རྦད་ཁོ་རང་ཁ་ཁ་ཡིན་མཁན། ཨ་ནི་ད་ཕྱི་རོལ་གྱི་དོན་ཟེར་ན་སེམས་ལས་ཐ་དད་པ། ཕྱི་རོལ་ཟེར་ན་སེམས་ལས་རྦད་ཁ་སོ་སོ་ཡིན་མཁན་གྱི་དོན་ཟེར་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་གྲུབ་ཟེར་དུས་ངོ་མ་གནས་ཚུལ་ལ་ཡོད་ཟེར་ནས། མདོ་སྡེ་པའི་གྲུབ་མཐའ་རེད། དེ་བཀག་གི་ཡོད་རེད་ཟེར་བ་རེད། ཡང་དེ་བཀག་པ་ལ་རྩ་བའི་ས་བཅད་གཉིས། རྩ་བ་དང་འགྲེལ་པ་གཉིས། དང་པོ་རྩ་བ། གཅིག་དང་དུ་མ་བྲལ་བའི་ཕྱིར། དོན་མེད་དེ་ན་རྣམ་པའང་མེད་ཟེར་ན། གཅིག་དང་དུ་མ་བྲལ་བའི་ཕྱིར་ཟེར་དུས་རྟགས་རེད། དོན་མེད་ཟེར་བ་དེ་ལ་ཡང་སྦྱར་དགོས་རེད། རྣམ་པའང་མེད་ཟེར་བ་དེ་ལ་སྦྱར་དགོས་རེད། ད་བདེན་པའི་གཅིག་བདེན་པར་གྲུབ་པའི་གཅིག་གཅིག་དང་བྲལ་བའི་ཕྱིར། དུ་མ་དང་བྲལ་བའི་ཕྱིར་ཟེར་ན། དེ་ནས་གཟུགས་ཆེན་པོ་མ་རེད། དེ་ནས་བདེན་པའི་གཅིག་ཀྱང་མ་གྲུབ། བདེན་པའི་དུ་མ་ཡང་མ་གྲུབ་པ་ཡིན་དུས། དོན་མེད་ཟེར་ན་སེམས་ལས་ཐ་དད་པའི་གཟུགས་གྲུབ་མི་འདུག་ཟེར་བ་རེད། གཅིག་དང་དུ་མ་བྲལ་བའི་ཕྱིར་དོན་མེད་ཟེར་ད། དེ་ནས་དོན་མེད་ཟེར་དུས་གང་ལ་དོན་དེ་དེ་རེད། ཕྱི་དོན་རེད། གཟུགས་སྒྲ་དྲི་རོ་རེག་བྱ། ད་གང་ལ་སེམས་ལས་ཐ་དད་པའི་གཟུགས་དེ་ལ་ཟེར་གྱི་རེད། གཟུགས་ཟེར་འདི་གཟུགས་དེ་ཡིན་ན་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཁོ་ན་ཡིན་པའི་ད་ཁྱབ་པ་ཡོད་མ་རེད། ཡང་དེ་ནང་ལ་མ་འདུས་པའི་གཟུགས། གཟུགས་ཀྱི་འདུག་སྒྲ་ཡི་འདུག་དྲི་ཡི་འདུག་ རིགས་ཅན་དུ་རེད། མདོར་ན་ཕྱི་དོན་ཟེར་དེ་རེད། ཨ་ནི་ད་བདེན་པའི་གཅིག་དང་དུ་མ་བྲལ་བའི། དེ་ནི་ཆེན་པོ་གཅིག་ཏུ་ཡང་བདེན་པར་མ་གྲུབ་པ། ཆུང་ཆུང་མང་པོ་ཡང་བདེན་པར་མ་གྲུབ་པ་ཡིན་ཙང་ཟེར་བ་རེད། ད་ཆེན་པོ་དཔེར་ན་ཆེན་པོ་གཅིག་ག་རེ། བུམ་པ་ལྟ་བུ། བུམ་པ་ལྟ་བུ་ཆེན་པོ། བུམ་པ་ལྟ་བུ་ཆེན་པོ་གཅིག་ཏུ་ཡང་ད། བུམ་པ་ལྟ་བུ་ཆེན་པོ་གཅིག་ཡང་བདེན་པར་མ་གྲུབ། ཨ་ནི་རྡུལ་ལྟ་བུ་ཆུང་ཆུང་མང་པོ་ཡང་བདེན་པར་མ་གྲུབ་པ་རེད། མིན་དུས་དོན་མེད་ཟེར་ནས། དེ་ནི་གཟུགས་སྒྲ་དྲི་སེམས་ལས་ཐ་དད་པའི་གཟུགས་དེ་གྲུབ་མི་འདུག་ཟེར་བ། དོན་མེད་ཟེར་ན་སེམས་ལས་ཐ་དད་པའི་ཨ་ནི་གཟུགས་དེ་གྲུབ་མི་འདུག་ཟེར་བ་རེད། མདོར་ན་དེ་རེད་བ། གཅིག་དང་དུ་མའི་རྟགས་རེད། དོན་མེད་ཟེར་ན་སྒྲུབ་ཆོས་རེད། དེ་ནི་མིག་གིས་སེམས་ལ་རང་འདྲའི་རྣམ་པ་ཤར་བཅུག་མཁན་གྱི་ཨ་ནི་ཕྱི་རོལ་གྱི་དོན་དེ་ཆོས་ཅན་ཟེར་ཏེ། དོན་མེད་ཟེར་ཏེ་ད་མདོར་ན་དེ་རེད། གཅིག་དང་དུ་མ་བྲལ་བའི་ཕྱིར་དོན་མེད་བར་དུ་མཚམས་བཅད། དེ་ན་རྣམ་པའང་མེད་ཟེར་དུས། དང་པོ་དེ་ནི་གཅིག་དང་དུ་མ་བྲལ་བའི་ཕྱིར་ཟེར་ན། ཆེན་པོ་དེ་ནི་བདེན་པར་གྲུབ་པ་གཅིག་ཡང་མ་གྲུབ། ཆུང་ཆུང་བདེན་པར་གྲུབ་པ་མང་པོ་ཡང་མ་གྲུབ་པ་ཡིན་དུས་དོན་མེད་ཟེར་ནས་སེམས་ལས་རྦད་ཁ་ཁ་ཡིན་མཁན་གྱི་གཟུགས་དེ་རྩ་ནས་ཡོད་མ་རེད་ཟེར་བ་རེད། ད་དེ་ན་ཟེར་དུས་སེམས་ལས་ཁ་ཁ་ཡིན་མཁན་གྱི་གཟུགས་མ་གྲུབ་པ་རྒྱུ་མཚན་དེ་ན། ཨ་ནི་བློ་ལ་ཡུལ་གྱི་རྣམ་པ་ཤར་བཅུག་མཁན་གྱི་རྒྱུ་མེད་པ་ཆགས་པ་རེད། བློ་ལ་ཡུལ་གྱི་རྣམ་པ་ཤར་བཅུག་གི་རྒྱུ་དེ་མེད་ན། རྣམ་པའང་མེད་ཟེར་ན་འབྲས་བུ་བློ་ལ་རང་དུས་སུ་ཤར་བའི་ཡུལ་གྱི་རྣམ་པ་དེའང་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། རྩ་བ། ད་འགྲེལ་པ་བཤད་ཀྱི་འདུག་འགྲེལ་པ་བཤད་པ་ལ་ཟེར་བ་རེད། ཡུལ་ལ་རགས་པ་ཡན་ལག་ཅན་གྱི་རྫས་སམ་ཕྲ་མོ་ཆ་མེད་ཀྱི་དུ་མར་བཏང་ནས་འགོག་ན་ལ་སོགས་པ་སྟེ་ཟེར། དང་པོ། ཡུལ་ལ་རགས་པ། ཡུལ་ལ་ཟེར་ཡུལ་དེ་ག་རེ། ཕྱི་རོལ་གྱི་དོན་གྲུབ་ན་ཟེར་བའི་ཕྱི་རོལ་དེ་རེད། འདི་ཡུལ་དེ། དེ་ཡུལ་དེ་ག་རེ་ཟེར་ན། དེ་ནི་མིག་ལྟ་བུ་ལ་རང་འདྲའི་རྣམ་པ་ཤར་བཅུག་མཁན་གྱི་གཟུགས་དེ་ལ་ཟེར་དགོས་རེད། ད་ཡུལ་ལ་ཟེར་དུས། ད་དེ་རེད་བ། མིག་གི་སེམས་ལ་ཡུལ་གྱི་རྣམ་པ་ཤར་བཅུག་མཁན་གྱི་ཨ་ནི་གཟུགས་དེ་ངོ་མ་ཁོ་རང་བདེན་པ་ཡོད་ཐག་ཆོད་ཡིན་པ་ཡིན་ན། དེ་ནི་ཡོད་སྟངས་གཉིས་ཡོད་དགོས་རེད་ཟེར་བ། ཡང་ན་རགས་པ་ཡན་ལག་ཅན་གྱི་རྫས་སམ། ཡང་ན་རགས་པ་དང་ཕྲ་མོ་ཟེར་དེ་ཆེན་པོ་དང་ཆུང་ཆུང་སྐད་ཆ་རེད། རགས་པ་ཡན་ལག་ཅན་གྱི་རྫས་སམ་ཟེར་ན་ད་ཆེན་པོ་དེ་ནི་མུ་སྟེགས་བྱེ་བྲག་པའི་གི་རྣམ་རྟོག་གིས་བཟོས་བཞག་པའི་ལུས་ལྟ་བུ་ཡན་ལག་ཅན་གྱི་རྫས་གཅིག་ཏུ་བདེན་པར་གྲུབ་དགོས་རེད་ཟེར་གྱི་རེད། དེ་ཡན་ལག་ཅན་གྱི་རྫས་ཟེར་གྱི་འདུག་ཁོ། ཡང་ད་ཡན་ལག་ཅན་ཟེར་ན་ཡན་ལག་ཡོད་མཁན་ལ་ཡན་ལག་ཅན་ཟེར་གྱི་རེད། དཔེར་ན། ང་ཚོའི་ལུས་ལྟ་བུ་དེ་ཡན་ལག་ཅན་རེད། འདི་ལ་ཡན་ལག་རྐང་པ་ལག་པ་མགོ་ཁ་མིག་ལ་སོགས་པ་ཡན་ལག་ཡོད་རེད་བ། འོ་དེ་ཡན་ལག་ཅན་ཟེར། ད་ཁོ་གི་ལུས་ལྟ་བུ་དེ་ཡན་ལག་ཅན་ཡིན་ཟེར་གྱི་རེད། ཆེན་པོ་ལུས་ལྟ་བུ་དེ་ཡན་ལག་ཅན་ཡིན་ཟེར་གྱི་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཡན་ལག་ཐམས་ཅད་དང་ངོ་བོ་དབྱེར་མ་ཕྱེད་པའི་རྫས་གཅིག་གིས་ཁྱབ་ཡོད་ཟེར་གྱི་རེད། དེ་རེད། ད་དེ་ལུས་ཁོ་རང་། ལུས་ཁོ་རང་མགོ་རྐང་པ་ལག་པ་དེ་ནས་མིག་ཁ། ལུས་ཀྱི་མགོ་ལུས་ཀྱི་སྟོད་སྨད་ཚང་མ་དང་དེ་ནས་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཏུ་ཁྱབ་ཡོད་ཟེར་གྱི་རེད། འདི་ལ་རགས་པ་ཡན་ལག་ཅན་གྱི་རྫས་ཟེར་གྱི་རེད། ད་འདི་ཆེན་པོ་རེད། ཡང་ན་ནི་ཁོ་ག་རེ་གཟུགས་ཆེན་པོ་གཅིག་ཡང་བདེན་གྱི་མ་རེད་ལབ་ནས་འགྲིག་གི་རེད། ད་དེ་དཔེར་བརྗོད་ཙམ་བཤད་པ་རེད། ད་གཟུགས་ཆེན་པོ་དེ་དཔེར་བརྗོད། ཡུལ་དེ་ལ་ཡུལ་དེ་ངོ་མ་ཁོ་རང་བློ་ལ་ཡུལ་གྱི་རྣམ་པར་ཤར་བཅུག་མཁན་གྱི་གཟུགས་དེ་ངོ་མ་ཡོད་ཐག་ཆོད་ཡིན་པ་ཡིན་ན། རགས་པ་ཡན་ལག་ཅན་གྱི་རྫས་སམ། ཡང་ན་དེ་ནི་ཆེན་པོ་ཡན་ལག་ལུས་ལྟ་བུ། ཡན་ལག་ལུས་ལྟ་བུའི་རྫས་སུ་བདེན་དགོས་རེད་ཟེར་བ་རེད། རགས་པ་ཡན་ལག་ཅན་གྱི་རྫས་ཟེར། ད་ཡན་ལག་ཅན་ཟེར་ལུས་ལྟ་བུ་ར། ཆེན་པོ་ལུས་ལྟ་བུའི་ དངོས་པོ་རུ་བདེན་པ་ཡོད་དགོས་རེད་ཟེར་གི་རེད། ད་ལྟ་འདི་ནི་རགས་པ་ཡན་ལག་ཅན་གྱི་རྫས་ཟེར་དེ་ཆེན་པོ་གི་དཔེར་བརྗོད་རེད། ད་ཡུལ་དེ་ཡང་ན་ཆེན་པོ་ཡིན་དགོས་རེད། ཡང་ན་ཆུང་ཆུང་། ཡང་ན་དེ་ནས་གཟུགས་དེ་ཆེན་པོ་རུ་བདེན་པར་གྲུབ་དགོས་རེད། ཡང་ན་ཆུང་ཆུང་ཆ་མེད་མང་པོ་ལ་བདེན་པར་གྲུབ་དགོས་རེད་ཟེར་གི་རེད། ད་ཆེན་པོ་གི་དཔེར་བརྗོད་འདྲ་པོ་དེ་རགས་པ་ཡན་ལག་ཅན་གྱི་རྫས་ཁེངས་པ་རེད། རགས་པ་ཡན་ལག་ཅན་གྱི་རྫས་ཟེར་ན་མུ་སྟེགས་བྱེ་བྲག་པས་ཟེར་དུས་དེ་ནས་ལུས་ལག་པ་ལ་སོགས་པའི་ཡན་ལག་ཐམས་ཅད་ལ་ལུས་དེ་ངོ་བོ་དབྱེར་མེད་ཀྱི་རྫས་གཅིག་གིས་ཁྱབ་ཡོད་ཟེར་གི་རེད། འོ་ད་དེ་རེད། དེ་ཡང་ན་དེ་ལྟ་བུ་ཅིག་ལ་ལྡན་དགོས་རེད་ཟེར་གི་རེད། ད་དེ་རེད། དེ་ནས་དཔེར་བརྗོད་མ་ཡིན་པ་སྤྱིར་བཏང་ནས་གོ་བདེ་པོ་བྱས་ན། ད་བློ་ལ་ཡུལ་གྱི་རྣམ་པ་ཤར་བཅུག་མཁན་གྱི་གཟུགས་དེ་ཡོད་ཐག་ཆོད་ཡོད་ན་ནི་ཆེན་པོ་ཅོག་ཙེ་འདྲ་པོ་གཅིག་ཏུ་ལྡན་དགོས་རེད་ཟེར་གི་རེད། ད་འདི་བར་དུ་གཅིག་ཕྱིན་པ་རེད། ད་བྱས་ཙང་ཡུལ་ལ་ཟེར། དང་པོ་ཡུལ་ལ་ཟེར་ན་ཨ་ནི་དབང་པོའི་ཤེས་པ་ལ། ཁོ་རང་ནང་བཞིན་གྱི་རྣམ་པ་ཤར་བཅུག་མཁན་གྱི་ཨ་ནི་ཕྱི་དོན་དེ་ངོ་མ་ཡོད་ཐག་ཆོད་ཡིན་པ་ཡིན་ན་ཟེར་བ་རེད། དེ་ནས་ཡང་ན་ནི་རགས་པ་ཡན་ལག་ཅན་གྱི་རྫས་སམ། ཡང་ན་དེ་ནས་ཆེན་པོ་དེ་ནས་ཡན་ལག་ཅན་གྱི་རྫས་ལྟ་བུ་གཅིག་ཏུ་བདེན་པར་གྲུབ་དགོས་རེད་ཟེར་བ་རེད། ཨ་ནི་རགས་པ་ཡན་ལག་ཅན་གྱི་རྫས་ཟེར་ན་ཆེན་པོ་གི་དཔེར་བརྗོད་རེད། དཔེར་ན་དེ་ནས་ལུས་ཀྱི་ཡན་ལག་ཐམས་ཅད་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་མཁན་གྱི་ལུས་ཟེར་མཁན་ཡན་ལག་ཅན་གྱི་རྫས་ཅིག་ཡོད་ཟེར་དགོས་རེད། འོ་འདིར་ཆེན་པོ་གི་དཔེར་བརྗོད་རེད། འདིར་ལྡན་དགོས་རེད། ཡང་ན་དེ་ནས་ཕྲ་མོ་ཟེར་ན་ཕྲ་མོ་ཟེར་ཆུང་ཆུང་རེད། གཟུགས་ཆུང་ཆུང་། ཨ་ནི་ཆ་མེད་ཆ། དེ་ནས་ཆ་བགོ་བཤའ་རྒྱག་རྩ་ནས་མེད་མཁན། ཆ་བགོ་བཤའ་རྩ་ནས་རྒྱག་རྒྱུ་མེད་མཁན་གྱི་ཨ་ནི་གཟུགས་ཆུང་ཆུང་དུ་མ་མང་པོ་གཅིག་ཏུ་བདེན་པར་གྲུབ་ཀྱི་རེད་ཟེར་བ་རེད། ད་མདོར་ན་འདི་གི་ག་རེ་ཟེར་ན་ཨ་ནི་བློ་ལ་ཡུལ་གྱི་རྣམ་པ་ཤར་བཅུག་མཁན་གྱི་གཟུགས་དེ་བདེན་པར་གྲུབ་ཡོད་ན། ཡང་ན་ཆེན་པོ་གཅིག་ཏུ་ལྡན་དགོས་རེད། ཡང་ན་ཨ་ནི་ཆུང་ཆུང་མང་པོ་རུ་ལྡན་དགོས་རེད་ཞེས་པའི་དོན་དག་རེད། ཨ་ནི་བྱས་ཙང་འདི་ནས་ཕྲ་མོ་ཆ་མེད་དུ་མར་ཟེར་ན་མུ་སྟེགས་པ་ཚོ་མཁྱེན་པ་རེད། ཉན་ཐོས་དེ་ཚོ་འདི་དཔེར་བརྗོད་ཙམ་རེད། ད་བྱས་གང་ལྟར་འདི་ལ་ལུས་ལ་ཡན་ལག་ཅན་གྱི་རྫས་སམ་ཕྲ་མོ་ཆ་མེད་ཀྱི་དུ་མར་བརྟགས་ནས་འགོག་ན་བར་དུ་མདོར་ན་དོན་དག་གཅིག་རེད་བཤད་ཡས་འདྲ་བོ་དེ། ད་འདི་ཡིན་དུས་གོ་ན། ད་དབང་མིག་གི་རྣམ་ཤེས་ལ་ཁོ་རང་ནང་བཞིན་གྱི་བཟོ་ལྟ་ཤར་བཅུག་མཁན་གྱི་ཕྱི་དོན་གཅིག་ངོ་མ་ཁོ་རང་བདེན་པར་གྲུབ་ཡོད་པ་ཡིན་ན། དེ་ནི་ཡང་ན་རགས་པ་ཡན་ལག་ཅན་གྱི་རྫས་སམ་ཟེར་ན། ཡང་ན་མུ་སྟེགས་བྱེ་བྲག་པའི་གི་ཨ་ནི་རྣམ་རྟོག་གིས་བཟོས་བཞག་པ་ནང་བཞིན་རགས་པ་ཡན་ལག་ཅན་གྱི་རྫས་སུ་བདེན་པར་གྲུབ་དགོས་རེད་ཟེར་བ་གཅིག་རེད། ཡང་ན་ནི་ཕྲ་མོ་ཆ་མེད་དུ་མར་ཟེར་ན། ཡང་ཕྲ་མོ་ཡང་ན་ནི་གཟུགས་ཆུང་ཆུང་ཨ་ནི་ཆ་རྩ་ནས་བགོ་བཤའ་རྒྱག་མེད་མཁན། མུ་སྟེགས་པ་དང་། དེ་ནས་མདོ་སྡེ་པ་ལ་སོགས་པ་རྣམས་ཀྱིས་སྒྲོ་བཏགས་པ་ནང་བཞིན་གཟུགས་ཆུང་ཆུང་གཅིག་ཏུ་བདེན་པར་གྲུབ་དགོས་རེད་ཟེར་བ་རེད། ད་དེ་བདེན་པར་གྲུབ་དགོས་རེད། བདེན་པར་གྲུབ་དགོས་རེད། ཡིན་ན་ཡང་གཟུགས་ཆེན་པོ་རགས་པ་ཡན་ལག་ཅན་གྱི་རྫས་ཟེར་བ་ལྟ་བུ། གཟུགས་ཆུང་ཆུང་ཕྲ་མོ་ཆ་མེད་ཀྱི་རྡུལ་ཕྲན་དུ་མ་ཟེར་མཁན་དེ་སྐོར་ལ་རིགས་པས་བརྟག་དཔྱད་བྱས་པ་ཡིན་ན་ཨ་ནི་རིགས་པ་ལ་མཐུན་གྱི་ཡོད་མ་རེད། བྱས་ཙང་བཀག་དགོས་རེད། བྱས་ཙང་དེ་བཀག་པ་ཡིན་ན་ཟེར་བ་རེད། བཀག་པ་ཡིན་ན་ཨ་ནི་རིམ་པ་བཞིན་དུ་བཀག་དགོས་རེད། ད་བཀག་འདི་བར་དུ་མཚམས་བཅད། ད་དེ་ནི་བྱེ་བྲག་པས་ཁས་བླངས་པའི་ཟེར་བ་དང་གཅིག་དེ་ནས་ཕྲ་མོ་ཆ་མེད་ཀྱི་དུ་མར་བདེན་པ་ཡང་མུ་སྟེགས་བྱེད་དང་ཉན་ཐོས་ཀྱིས་བརྟགས་པའི་བར་དུ་མཉམ་དུ་སྦྱར། དེའི་མཇུག་ལ་དེ་ནས་ཡན་ལག་གཅིག་གི་རྫས་གཅིག་མེད་དེ་ཕྱོགས་ཆ་དུ་མ་དང་བྲལ་བའི་ཕྱིར་འབྲུ་ཡི་ཕུང་པོ་བཞིན་ནོ་ཞེས་བྱ་བས་ཁེགས་སོ་ཟེར་བ་དང་། དེ་ནས་དེའི་རྗེས་ལ་རྡུལ་ཕྲན་བདེན་པ་མེད་དེ་ཆ་དྲུག་དང་བྲལ་བའི་ཕྱིར་ཁང་པ་བཞིན་ནོ་ཞེས་བྱ་བས་ཁེགས་ཏེ་ཟེར་འགྲོ་ན་ཏག་ཏག་རེད་འདུག་ད་དེའི་རྗེས་ལ་ད་བཀག་པ་ཡིན་ན་རིམ་པ་བཞིན་བཀག་དགོས་པ་ཡིན་དུས། དེ་ནས་བྱེ་བྲག་པས་ཁས་བླངས་པའི་ཟེར་ན། ད་དེ་བྱེ་བྲག་པས་ཁས་བླངས་པའི་ཟེར་བ་དང་། དེ་ནས་ཕྲ་མོ་ཆ་མེད་དུ་མར་བདེན་པ་ཡང་མུ་སྟེགས་བྱེད་དང་ཉན་ཐོས་ཀྱིས་བརྟགས་པའི་བར་དུ་ལབ་ནས། ཨ་ནི་འདིའི་དོན་དག་འདྲ་པོ་དེ་ག་ལ་དགོས་རེད་ཟེར་ན། དེ་ནས་བྱེ་བྲག་པས་ཁས་བླངས་པའི་ཟེར་བ་དང་ཕྲ་མོ་ཆ་མེད་ཀྱི་དུ་མའང་ དུ་མར་བདེན་པ་ཡང་མུ་སྟེགས་བྱེད་དང་ཉན་ཐོས་བརྟགས་པས་ཏེ། དེ་ནི་ད་ག་འདྲ་བྱེད་དགོས་རེད་ཟེར་ན། རྟགས་ཆོས་དོན་གསུམ་སྒྲུབ་ན། དེ་ནི་བུམ་པ་མཐོང་མཁན་གྱི་མིག་གི་རྣམ་ཤེས་ཆོས་ཅན། ཁྱོད་ལ་དེ་ནི་བུམ་པ་ཁོ་རང་ནང་བཞིན་གྱི་རྣམ་པ་ཤར་བཅུག་མཁན་གྱི་ཕྱི་དོན་ནི་བུམ་པ་ལྟ་བུ་དེ་བདེན་པར་གྲུབ་པ་རྩ་ནས་མ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། ཨ་ནི་བུམ་པ་ལྟ་བུ་ཁྱོད་ལ། བུམ་འཛིན་མིག་ཤེས་ཁྱོད་ལ། བུམ་པ་ཁོ་རང་དང་འདྲ་བའི་རྣམ་པ་ཤར་བཅུག་མཁན་ཕྱི་དོན་བུམ་པ་དེ་ད་བདེན་པར་གྲུབ་པ་ཡོད་ཐག་ཆོད་ཡིན་པ་ཡིན་ན། ཨ་ནི་དེ་ནི་མུ་སྟེགས་བྱེ་བྲག་པས་སྒྲོ་བཏགས་པའི་རགས་པ་ཡན་ལག་ཅན་གྱི་རྫས་སུ་བདེན་པར་གྲུབ་དགོས་རེད། ཡང་ན་མུ་སྟེགས་པ་དང་ཉན་ཐོས་ཀྱིས་སྒྲོ་བཏགས་པ་ལྟར་དུ། ཨ་ནི་ད་ནི་ཆ་ཤས་རྩ་ནས་བགོ་བཤའ་བརྒྱབ་ནས། དེ་ནས་གཟུགས་ཆུང་ཆུང་མང་པོ་དུ་བདེན་པར་གྲུབ་དགོས་རེད་དེ། དེ་ཡིན་ན་ཡང་བརྟག་དཔྱད་བྱས་ན་གཅིག་ཏུ་ཡང་བདེན་པར་གྲུབ་མ་ཐུབ། མང་པོར་ཡང་བདེན་པར་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། འོ་ད་འདི་བར་དུ་ལབ་པ་རེད། མདོར་ན་དེ་རེད། བྱེ་བྲག་པས་ཁས་བླངས་པའི་ཕྲ་མོ་ཆ་མེད་དུ་མར་བདེན་པ་ཡང་མུ་སྟེགས་བྱེད་དང་ཉན་ཐོས་ཀྱིས་བརྟགས་པའི་བར་དུ་མཉམ་དུ་བརྟགས་པས་ཏེ། ད་འདིའི་དོན་དག་ག་རེ་རེད། འདིའི་དོན་དག་ག་རེ་རེད་ད། བློ་ལ་དེ་ནས་ཡུལ་གྱི་རྣམ་པ་ཤར་བཅུག་མཁན་གྱི་ཕྱི་དོན་དེ་ནི་བདེན་པར་གྲུབ་མི་འདུག་ཟེར་བ་རེད། ག་རེ་ཟེར་ན། དེ་ནས་གལ་སྲིད་དེ་བདེན་པར་གྲུབ་ན། ཡང་ན་བྱེ་བྲག་པའི་འདོད་པ་ལྟར་དུ་རགས་པ་ཡན་ལག་ཅན་གྱི་རྫས་སུ་བདེན་དགོས་འདུག་ཡང་ན་ཉན་ཐོས་དང་མུ་སྟེགས་པས་སྒྲོ་བཏགས་པ་ལྟར་དུ་ཆ་མེད་ཀྱི་དངོས་པོ་དུ་མ་རུ་བདེན་དགོས་འདུག་སྟེ། བརྟག་དཔྱད་བྱས་ཡོང་དུས་གང་ན་གཅིག་ཏུ་ཡང་བདེན་པར་གྲུབ་མ་ཐུབ། དེ་ནས་ཆུང་ཆུང་དུ་མར་ཡང་བདེན་པར་གྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད། ད་དང་པོ། དེ་ནས་ཡན་ལག་ཅན་གྱི་རྫས་དེ་ད་དང་པོ་དེ་རེད། དང་པོ་དེ། དེ་ནས་མུ་སྟེགས་བྱེ་བྲག་པས་སྒྲོ་བཏགས་པ་ལྟར་དུ་རགས་པ་ཡན་ལག་ཅན་གྱི་རྫས་སུ་མེད་དེ། ཨ་ནི་དང་པོ་དེ་ནས་མུ་སྟེགས་བྱེ་བྲག་པས་ལབ་པ་ནང་བཞིན་རགས་པ་ཡན་ལག་ཅན་གྱི་རྫས་སུ་ཡང་བདེན་པར་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཕྱོགས་ཆ་དུ་མ་དང་འབྲེལ་བའི་ཕྱིར་ཟེར། ཕྱོགས་ཀྱི་ཆ་དུ་མ་དང་འབྲེལ་བའི་ཕྱིར་ཏེ། དེ་ནས་གཡོ་མི་གཡོ། སྒྲིབ་མ་སྒྲིབ། ད་དཔེར་ན་སྟོད་གཡོ་དུས་གང་ལ་སྨད་མི་གཡོ་བ་ལྟ་བུ། སྟོད་གོས་ཀྱིས་སྒྲིབ་འགྲོ་དུས་གང་ལ་སྨད་གོས་ཀྱིས་མ་སྒྲིབ་པ་ལྟ་བུ། སྟོད་ལ་ཚོན་གྱིས་བསྒྱུར་བྱས་དུས་སྨད་ལ་ཚོན་གྱིས་མ་བསྒྱུར་བ་ལྟ་བུ། དེ་འདྲའི་གི་དེ་ནས་ཆ་དུ་མ་དང་འབྲེལ་བ་ཡིན་དུས། དེ་ནི་ཡན་ལག་ཅན་གྱི་རྫས་གཅིག་ཏུ་བདེན་གྱི་མ་རེད་ཟེར། དཔེར་ན་བུམ་པ་ལྟ་བུ་དེ་ཡན་ལག་ཅན་གྱི་རྫས་གཅིག་ཏུ་བདེན་ན། བུམ་པ་ལྟ་བུ་དེ་ཡན་ལག་ཅན་གྱི་རྫས་གཅིག་ཏུ་བདེན་པར་གྲུབ་ན། དེ་ནི་བུམ་པའི་དེ་ནི་ག་སོ་རེད། མཆུ་ཏོ་ལ་ཚོན་བྱུག་འགྲོ་དུས་ག་ལ། དེ་ནི་བུམ་པ་ཡོངས་རྫོགས་ལ་ཚོན་ཁྱབ་པ་ལྟ་བུ་ཡོང་དགོས་རེད། བུམ་པའི་མཆུ་ཏོ་ཆག་འགྲོ་དུས་ག་ལ་བུམ་པ་ཡོངས་རྫོགས་ཆག་དགོས་ཀྱི་ཡོད་རེད། ཡིན་ན་ཡང་བུམ་པའི་མཆུ་ཏོ་ལ་ཚོན་ཐེབས་ན་ཡང་ཚོན་ལྟ་ཡོད་ན་ཡང་བུམ་པ་ཡོངས་རྫོགས་ལ་ཚོན་མ་ཁེབས་པ། མཆུ་ཏོ་ཆག་ན་ཡང་བུམ་པ་ཡོངས་རྫོགས་མ་ཆག་པ། ཨ་ནི་མཆུ་ཏོ་གོས་ཀྱིས་གཡོགས་བཞག་ན་བུམ་པ་ཡོངས་རྫོགས་གོས་ཀྱིས་མ་གཡོགས་པ། དེ་འདྲའི་མང་པོ་ཡོད་པ་ཡིན་དུས། དེ་ནི་བུམ་པ་དེ་ཡན་ལག་ཅན་གྱི་རྫས་གཅིག་ཏུ་བདེན་གྱི་མི་འདུག་ཟེར་བ་རེད། ད་བུམ་པ་ཆོས་ཅན། ཡན་ལག་ཅན་གཅིག་རྫས་གཅིག་མེད། བུམ་པ་ཆོས་ཅན། རགས་པ་ཡན་ལག་ཅན་གྱི་རྫས་སུ་བདེན་པར་མེད་དེ་ཟེར་བ། རྒྱུ་མཚན་གྱི་ཕྱོགས་ཆ་དུ་མ་དང་འབྲེལ་བའི་ཕྱིར་ཏེ། དེ་ནི་རགས་པ་ཡན་ལག་ཅན་གྱི་རྫས་གཅིག་ཏུ་བདེན་ན། དེ་ནི་བུམ་པའི་མཆུ་ཏོ་ཆག་ན་ཡང་ཡོངས་རྫོགས་ཆག་དགོས་པ། དེ་ནི་བུམ་པའི་མཆུ་ཏོ་ལ་ཚོན་བྱུག་འགྲོ་དུས་གང་ལ་ཚང་མ་ལ་ཚོན་གྱིས་ཐེབས་པ། བུམ་པའི་མཆུ་ཏོ་གོས་ཀྱིས་གཡོགས་ཤིང་ཚང་མ་གོས་ཀྱིས་གཡོགས་སོང་བ་ལྟ་བུ་ཆགས་དགོས་རྒྱུ་ཡིན་པ་ལ། དེ་ནི་བུམ་པ་དེ་ལ་ནི་དེ་ནི་གཡོ་མི་གཡོ། སྒྲིབ་མ་སྒྲིབ། འགྱུར་མ་འགྱུར་ལ་སོགས་པ་ཆ་དུ་མ་དང་འབྲེལ་བ་ཡིན་པའི་ཕྱིར་ཟེར་བ་རེད། ཡ་ད་ང་ཚོ་དང་པོ་དེ་འདི་བྱས་ན་རེད་བ། བྱེ་བྲག་པས་ཁས་བླངས་པའི་དང་། ཕྲ་མོ་ཆ་མེད་ཀྱི་དུ་མར་བདེན་པའང་མུ་སྟེགས་བྱེད་དང་ཉན་ཐོས་ཀྱིས་བརྟགས་པའི་བར་དུ་མཉམ་དུ་བསྡོམས། ད་འདི་དོན་དག་ག་རེ་རེད་ཟེར་དུས་གོ་ན། དེ་ནས་བློ་ལ་བུམ་པ་ནང་བཞིན་གྱི་བཟོ་ལྟ་ཤར་བཅུག་མཁན་གྱི་བུམ་པ་དེ་བདེན་པར་གྲུབ་མི་འདུག་ཟེར་དགོས་རེད། རྒྱུ་མཚན་ག་རེ། དེ་ནས་གལ་སྲིད་བུམ་པ་དེ་བདེན་པར་གྲུབ་ཡོད་པ་ཡིན་ན། ཡང་ན་ནི་བྱེ་བྲག་པས་ལབ་པ་ནང་བཞིན་རགས་པ་ཡན་ལག་ཅན་གྱི་གཟུགས་སུ་བདེན་པར་གྲུབ་དགོས་འདུག་ཟེར་བ་རེད། ཡང་ན་ནི་དེ་ནས་མུ་སྟེགས་པ་དང་མདོ་སྡེ་པའི་གི་སྒྲོ་བཏགས་པ་ནང་བཞིན། དེ་ནས་ཆ་རྩ་ནས་བགོ་བཤའ་རྒྱབ་རྒྱུ་མེད་མཁན་གྱི་གཟུགས་ཆུང་ཆུང་མང་པོ་རུ་བདེན་པར་གྲུབ་དགོས་འདུག་ཟེར་བ་རེད། བདེན་པར་གྲུབ་དགོས་འདུག་བདེན་པར་ཡིན་ན་ཡང་། དེ་ནས་གཅིག་ཏུ་བདེན་པ་ཡང་རིགས་པས་བཙལ་ན་སྒྲུབ་མ་ཐུབ། དེ་ནས་མང་པོ་ཆུང་ཆུང་མང་པོ་རུ་བདེན་པར་གྲུབ་པ་དེའང་རིགས་པས་བཙལ་ན་སྒྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད། འོ་འདི་ལབ་པ་རེད་ད་ལྟ་འདི། ཨ་ནི། རྟགས་ཆོས་དོན་སོགས་བསྒྲིགས་ན། བུམ་པ་མཐོང་བའི་མིག་ཤེས་ཆོས་ཅན། ཁྱོད་ལ་རང་འབྲས་རྣམ་པ་ཤར་བཅུག་གི་ཕྱི་དོན་བུམ་པ་དེ་བདེན་པར་གྲུབ་པ་མེད་དེ། ཁྱོད་ལ་རང་འབྲས་རྣམ་པར་ཤར་བཅུག་གི་ཕྱི་དོན་བུམ་པ་དེ་ངོ་མ་བདེན་པར་གྲུབ་ན། བྱེ་བྲག་པས་སྒྲོ་བཏགས་པའི་རགས་པ་ཡན་ལག་ཅན་རྫས་གཅིག་ཏུ་བདེན་པར་གྲུབ་པ་དང་། མུ་སྟེགས་པ་དང་ཉན་ཐོས་ཀྱིས་སྒྲོ་བཏགས་པའི་ཕྱོགས་ཀྱི་ཆ་མེད་ཀྱི་རྡུལ་ཕྲན་དུ་མ་རུ་བདེན་པར་གྲུབ་དགོས་ཀྱི་ཡིན་པ་ལ། གཅིག་ཏུ་ཡང་བདེན་པར་མ་གྲུབ། དུ་མར་དུ་ཡང་བདེན་པར་གྲུབ་མ་ཐུབ་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་ད་བུམ་པ་དེ་དང་པོ་དེ་ད་དང་པོ་དེ་ཡན་ལག་གཅིག་གི་རྫས་གཅིག་མེད་དེ། དང་པོ་བུམ་པ་དེ་མུ་སྟེགས་བྱེ་བྲག་པས་སྒྲོ་བཏགས་པའི་རགས་པ་ཡན་ལག་གཅིག་གི་རྫས་གཅིག་ཏུ་ཡང་བདེན་པར་གྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད། གལ་སྲིད་བུམ་པ་དེ་རགས་པ་ཡན་ལག་ཅན་གྱི་རྫས་སུ་བདེན་པར་གྲུབ་ཡོད་པ་ཡིན་ན། དེ་ནས་ག་སོ་བདེན་པར་གྲུབ་ཡོད་པ་ཡིན་ན། བུམ་པ་གི་མཆུ་ཏོ་ཆག་འགྲོ་དུས་བུམ་པ་ཡོངས་རྫོགས་ཆག་དགོས་པ་ལྟ་བུ། བུམ་པ་གི་མཆུ་ཏོ་ལ་གོས་ཀྱིས་བསྒྲིབས་དུས་བུམ་པ་ཡོངས་རྫོགས་གོས་ཀྱིས་བསྒྲིབས་སོང་བ་ལྟ་བུ། བུམ་པའི་མཆུ་ཏོ་ལ་ཚོན་གྱིས་བསྐུས་བཞག་ན་གཟུགས་ཡོངས་རྫོགས་ལ་ཚོན་གྱིས་བསྐུས་པ་ལ་སོགས་པར་འགྱུར་རྒྱུ་ཡིན་པ་ལ། བུམ་པའི་མཆུ་ཏོ་ཆག་ན་ཡང་བུམ་པ་མ་ཆག་པ། ད་ཕྱོགས་ཆ་དུ་མ་དང་བྲལ་བའི་ཕྱིར་དང་འབྲེལ་བ་རེད། དེ་ནས་ག་སོ་རེད། དང་པོ་དེ་ཡན་ལག་ཅན་གྱི་རྫས་གཅིག་ཏུ་མེད་དེ་ཟེར་དུས་ད་དང་པོ་དེ་སྒྲུབ་ཀྱི་འདུག་ད་ནི་ང་ཚོ་རྟགས་དང་པོ་དེ་གི་ཁྱབ་པ་སྒྲུབ་ཀྱི་ཡོད་རེད། ཡན་ལག་ཅན་མེད་ད་ཡིན་དུས་དེ་ནས་དང་པོ་བུམ་པ་དེ་ཡན་ལག་ཅན་གྱི་རྫས་གཅིག་མིན་ཏེ་ཟེར་ན། རགས་པ་ཡན་ལག་ཅན་གྱི་རྫས་གཅིག་ཏུ་བདེན་པར་གྲུབ་ཀྱི་མི་འདུག་ཟེར་བ་རེད། རྒྱུ་མཚན་ཕྱོགས་ཆ་དུ་མ་དང་བྲལ་བའི་ཕྱིར་ཏེ། དེ་ནི་གལ་སྲིད་བུམ་པ་དེ་རགས་པ་ཡན་ལག་ཅན་གྱི་རྫས་ལྟར་གཅིག་ཏུ་བདེན་པར་གྲུབ་པ་ཡིན་ན། དེ་ནི་ག་སོ་རེད། བུམ་པའི་མཆུ་ཏོ་ཆག་འགྲོ་དུས་བུམ་པ་ཡོངས་རྫོགས་ཆག་པ། བུམ་པའི་མཆུ་ཏོ་གོས་ཀྱིས་གཡོགས་བཞིན་དུ་བུམ་པ་ཡོངས་རྫོགས་གོས་ཀྱིས་གཡོགས་སོང་བ། བུམ་པ་གི་མཆུ་ཏོ་ལ་ཚོན་བྱུགས་བཞིན་དུ་བུམ་པ་ཡོངས་རྫོགས་ལ་ཚོན་བྱུགས་པ་ཆགས་རྒྱུ་ཡིན་པ་ལ། མཆུ་ཏོ་ཆག་ན་བུམ་པ་ཡོངས་རྫོགས་མ་ཆག་པ། མཆུ་ཏོ་ལ་ཚོན་གྱིས་བྱུགས་ན་ཡང་བུམ་པ་ཡོངས་རྫོགས་ལ་ཚོན་གྱིས་མ་ཐེབས་པ། མཆུ་ཏོ་ལ་གོས་ཀྱིས་བསྒྲིབས་ན་ཡང་བུམ་པ་ཡོངས་རྫོགས་གོས་ཀྱིས་མ་བསྒྲིབས་པ་དེ་འདྲ་དུ་མ་ཡོད་པའི་ཕྱིར་ཟེར་བ་རེད། དཔེར་ན་འབྲུའི་ཕུང་པོ་བཞིན་ནོ་ཟེར་ཏེ། འབྲུའི་ཕུང་པོ་བཞིན་ཟེར་ན་དཔེར་ན་དེ་ནི་འབྲུའི་ཕུང་པོ་འབྲུ་མང་པོ་སྤུངས་བཞག་པ་ལ་ཟེར་བ་རེད། དེ་ནས་ག་སོ་རེད། ཕུང་པོ་ཟེར་ན། སྤུངས་པ་སྤུངས་པའི་དོན་དག་མང་པོ་སྤུངས་བཞག་པ་ལ་ཕུང་པོ་ཟེར་བ་རེད་བ། མང་པོ་སྤུངས་བཞག་པ་ལ་ཕུང་པོ་ཟེར་བ་རེད། ད་འབྲུའི་ཕུང་པོ་ཟེར་ན་འབྲུ་མང་པོ་སྤུངས་བཞག་པ་རེད། འབྲུ་མང་པོ་སྤུངས་བཞག་པ་དེ་ཚོ། དེ་ནས་དེ་ཚོ་ལ་དེ་ནས་སྟེང་རུལ་ན་འོག་མ་རུལ་བ། སྟེང་ལ་དེ་ནས་གོས་ཀྱིས་གཡོགས་བཞག་ན། འབྲུ་མང་ཆེ་བ་ལ་གོས་ཀྱིས་མ་གཡོགས་པ། སྟེང་གི་འབྲུ་དེ་ཚོ་ལ་ཚོན་བརྒྱབ་བཞག་ཡིན་ན་འོག་གི་དེ་ཚོ་ལ་ཚོན་མ་ཐེབས་པ་ལྟ་བུ། དེ་ལ་སོགས་པ་དུ་མ་ཡོད་མཁན་འབྲུའི་ཕུང་པོ་དེ་ཚོ་ཨ་ནི་རགས་པ་ཡན་ལག་ཅན་གྱི་རྫས་གཅིག་ཏུ་བདེན་པར་མ་གྲུབ་པ་བཞིན་ནོ་ཟེར་བ་རེད། ད་ཞེས་བྱ་བ་འདི་གིས་ཨ་ནི་གཅིག་ཁེགས་སོ་ཟེར་ན་ཨ་ནི་བུམ་པ་དེ་རགས་པ་ཡན་ལག་ཅན་གྱི་རྫས་གཅིག་ཡིན་པར་ཁེགས་པ་རེད་ཟེར་བ་རེད། འོ་འདི་གི་རྟགས་དང་པོ་གྲུབ། ད་གཉིས་པ་དེ་རེད་བ། རྡུལ་ཕྲན་བདེན་པ་མེད་དེ་ཟེར་ན་ད་ཡང་བུམ་པ་དེ། ད་ལྟ་བློ་ལ་ཡུལ་གྱི་རྣམ་པར་ཤར་ཆོག་བུམ་པ་དེ། རྡུལ་ཕྲན། ཆ་ཤས་རྩ་ནས་བགོ་བཤའ་རྒྱག་མེད་མཁན་གྱི་གཟུགས་ཆུང་ཆུང་མང་པོ་རུ་ཡང་བདེན་པར་གྲུབ་ཡོད་མ་རེད། མང་པོ་རུ་ཡང་བདེན་པར་གྲུབ་ཡོད་མ་རེད། ག་རེ་རེད་ཟེར་ན་ཆ་དྲུག་དང་བྲལ་བའི་ཕྱིར་ཟེར་དུས། ཨ་ནི། དབུས་ཀྱི་རྡུལ་ཕྲན་གཅིག་ལ། ཕྱོགས་དྲུག་ནས་རྡུལ་དྲུག་གིས་བསྐོར་བཞག་དུས། དབུས་ཀྱི་རྡུལ་དེ་ལ་ཤར་ལ་ལྟ་བའི་ཆ། ནུབ་ལ་ལྟ་བའི་ཆ་ལ་སོགས་པའི་ཆ་དྲུག་དང་བྲལ་བ་ཡིན་པའི་ཕྱིར། དཔེར་ན་ཁང་པ་བཞིན་ཟེར་ན། དཔེར་ན་དེ་ནས་ཁང་པ་དྲུག་གི་ བསྐོར་བའི་དཀྱིལ་དུ་ཡོད་པའི་ཁང་པ་དེ་ཤར་གྱི་ཁོ་ལ་ཤར་གྱི་ཕྱོགས་ནུབ་ཀྱི་ཕྱོགས་དེ་ནི་བྱང་གི་ཕྱོགས་ལ་སོགས་པའི་ཨ་ནི་ཆ་མང་པོ་ཡོད་པ་བཞིན་ནོ་ཟེར། ཞེས་བྱ་བ་འདི་གིས་དེ་ནི་ཆ་མེད་བུམ་པ་དེ་ཆ་མེད་དུ་མར་ལྡན་པ་དེའང་ཁེགས་པ་རེད་ཟེར་བ་རེད། འོ་དེ་ཤེས། ཨ་ནི་ད་དེ་རེད་བ་ཁ་སོ་རེད། རྡུལ་ཕྲན་དུ་མར་མེད་དེ་ཟེར། རྡུལ་ཕྲན་དུ་མར་མེད། རྡུལ་ཕྲན་བདེན་པར་མེད་དེ་ཟེར་ན། བུམ་པ་དེ་བློ་ལ་ཡུལ་གྱི་རྣམ་པ་ཤར་བཅུག་མཁན་བུམ་པ་དེ། ཆ་རྩ་ནས་བགོ་བཤའ་རྒྱག་ཡས་མེད་ཀྱོག་དེ་ནས་གཟུགས་ཆུང་ཆུང་མང་པོ་རུ་ཡང་བདེན་པར་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཆ་དྲུག་དང་བྲལ་བའི་ཕྱིར་ཟེར་ན། ཆ་དྲུག་དང་བྲལ་བའི་ཕྱིར་ཟེར་དུས་པ་ལ་དེ་ནས་ག་ཟེར་རེད། རྡུལ་ཕྲན་དེ་ཚོ་རྡུལ་ཕྲན་དེ་ཚོ་ཟེར་བ་རེད། ཆ་དྲུག་ཟེར་དཔེར་ན། རྡུལ་ཕྲན་དབུས་ཀྱི་རྡུལ་ཕྲན་གཅིག་ལ། དབུས་ཀྱི་རྡུལ་ཕྲན་གཅིག་ལ་དེ་ནས་ཕྱོགས་དྲུག་རྡུལ་ཕྲན་དྲུག་གི་ཆ་ཕྱོགས་དྲུག་ནས་བསྐོར་ཡོང་དུས་སྐབས་ལ་དབུས་ཀྱི་རྡུལ་ཕྲན་དེ་ཤར་ལ་ལྟ་བའི་ཆ་ནུབ་ལ་ལྟ་བའི་ཆ་ལ་སོགས་པ་མང་པོ་ཡོད་པའི་ཕྱིར་ཟེར། དཔེར་ན་དེ་ནི་ཁང་པ་དྲུག་གིས་བསྐོར་བའི་དབུས་ཀྱི་ཁང་པ་བཞིན་ནོ་ཟེར་བ་རེད། ཨ་ནི་ཞེས་བྱ་བ་འདི་གིས་དེ་ནི་ཆ་མེད་དུ་མར་ལྡན་པ། ཆ་མེད་དུ་མར་ལྡན་པ་ཁེགས་པ་རེད་ཟེར་བ་རེད། ད་འདི་བྱས་ན་ཁ་སོར། རྡུལ་ཕྲན་བདེན་པ་མེད་དེ་ཟེར་ན། དེ་ནི་བློ་ལ་ཡུལ་བུམ་པའི་རྣམ་པ་ཤར་བཅུག་མཁན་བུམ་པ་དེ་ཟེར་བ་རེད། རྡུལ་ཕྲན་བདེན་པ་མེད་དེ་ཟེར་ན། ཆ་རྩ་ནས་བགོ་བཤའ་རྒྱག་རྒྱུ་མེད་ཀྱོག་གཟུགས་ཆུང་ཆུང་མང་པོར་ཡང་དེ་ནས་མང་པོར་ཡང་དེ་ནས་བདེན་པར་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་ཆ་དྲུག་དང་བྲལ་བའི་ཕྱིར་ཟེར་ན། དེ་ནས་དབུས་ཀྱི་རྡུལ་ཕྲན་གཅིག་ལ། དེ་ནས་དབུས་ཀྱི་རྡུལ་ཕྲན་གཅིག་ལ། ཕྱོགས་དྲུག་ནས་རྡུལ་ཕྲན་དྲུག་གིས་བསྐོར་ཡོང་དུས་སྐབས་ལ། དབུས་ཀྱི་རྡུལ་ཕྲན་དེ་ལ་ཤར་ལ་ལྟ་བའི་ཆ། ནུབ་ལ་ལྟ་བའི་ཆ་ལ་སོགས་པ་ཆ་དྲུག་དང་བྲལ་བ་ཡིན་པའི་ཕྱིར་ཟེར་བ་རེད། དཔེར་ན་ཁང་པ། དབུས་ཀྱི་ཁང་པ་དེ་ཕྱོགས་དྲུག་ནས་ཁང་པ་དྲུག་གིས་བསྐོར་བཞག་དུས་དབུས་ཀྱི་ཁང་པ་དེ་ཤར་ལ་ལྟ་བའི་ཆ་ནུབ་ལ་ལྟ་བའི་ཆ་ལ་སོགས་པ་ཡོད་པའི་ཕྱིར་ཟེར་བ། ཞེས་བྱ་བ་འདི་གིས་ཨ་ནི་བུམ་པ་དེ་ཕྲ་བ་ཆ་མེད་ཀྱི་དུ་མར་ལྡན་པ་ཡང་ཁེགས་པ་རེད་ཟེར་བ་རེད། ཁེགས་ཏེ་ཟེར། ཨ་ནི་དྲུག་གིས་ཅིག་ཅར་སྦྱར་བ་ན། ཕྲ་རབ། ད་དེ་གོང་དེ་ལ་ལུང་ཅིག་དགོས་ཀྱི་འདུག་དེ་གོང་དེ་ལུང་དེ་དེ་གསུངས་མི་འདུག་འོག་མ་དེ་ལུང་གསུངས་ཀྱང་། དྲུག་གིས་ཅིག་ཅར་སྦྱར་བ་ན། ཕྲ་རབ་རྡུལ་ཆ་དྲུག་ཏུ་གྱུར། དྲུག་པོ་དག་ནི་གོ་གཅིག་ན། གོང་བུའི་རྡུལ་ཕྲན་ཙམ་དུ་གྱུར། དྲུག་གིས་ཅིག་ཅར་སྦྱར་བ་ན་ཟེར་དུས། དེ་ནས་ཕྱོགས་དྲུག་གི་རྡུལ་ཕྲ་རབ་དྲུག་གི་ཕྱོགས་དྲུག་ན་ཡོད་པའི་རྡུལ་ཕྲ་རབ་དྲུག་གིས་དབུས་ཀྱི་རྡུལ་ཕྲན་གཅིག་ལ་བསྐོར་བཞག་དུས་ཟེར་བ་རེད། དཔེར་ན། དམག་མི་མང་པོ་གིས་མི་གཅིག་ལ་བསྐོར་བ་བཞག་ནང་བཞིན་བསྐོར་བ་ནང་བཞིན་རེད། དེ་ནས་ད་དེ་དཔེར་བརྗོད་བཞག་དགོས་རེད་བ། དཔེར་ན་རགས་པ་རྩོམ་དུས་རྡུལ་ཕྲན་མང་པོ་ཚོགས་དགོས་རེད་བ། དེ་ཟེར་དགོས་རེད། དྲུག་གིས་ཅིག་ཅར་སྦྱར་བ་ན་ཟེར་དུས་གོ་ན། ཕྱོགས་དྲུག་ན་ཡོད་པའི་རྡུལ་ཕྲ་རབ་དྲུག་གིས་དབུས་ཀྱི་རྡུལ་ཕྲན་གཅིག་ལ་དེ་ནས་བསྐོར་བའི་གནས་སྐབས་སུ་ཟེར་བ་རེད། དེ་ནས་དྲི་བ་བཏང་བ་རེད། དེ་ནས་ཕྱོགས་དྲུག་ན་ཡོད་པའི་རྡུལ་ཕྲན་དྲུག་པོ་དེ། དེ་ནས་ཡོད་ས་ཁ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 ་ན་ཡོད་རེད་དམ། ཡོད་ས་གཅིག་ན་ཡོད། ཡོད་ས་གཅིག་ན་ཡོད་རེད་ཟེར་བ་རེད། ཕྱོགས་བསྐོར་མཁན་ཕྱོགས་དྲུག་ན་ཡོད་པའི་རྡུལ་ཕྲ་རབ་དྲུག་པོ་དེ་ཡོད་ས་ཁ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 ་ན་ཡོད་པ་ཡིན་ན། ཕྲ་རབ་རྡུལ་ཆ་དྲུག་ཏུ་གྱུར་ཟེར་ན། དེ་ནི་དབུས་ཀྱི་རྡུལ་ཕྲན་དེ་ལ་དེ་ནི་ཤར་ལ་ལྟ་བའི་ངོས། ནུབ་ལ་ལྟ་བའི་ངོས་ལྟ་བུ་ཆ་དྲུག་ཆགས་འགྲོ་གི་རེད་ཟེར་བ་རེད། བསྐོར་མཁན་རྡུལ་ཕྲན་དྲུག་པོ་དེ་ཡོད་ས་གཅིག་ན་ཡོད་པ་ཡིན་ན་ཟེར། དྲུག་པོ་དག་ནི་གོ་གཅིག་ན་ཟེར། དྲུག་པོ་དག་ནི་བསྐོར་མཁན་རྡུལ་ཕྲན་དྲུག་པོ་དེ་ཡོད་ས་གཅིག་རང་གཅིག་ན་ཡོད་པ་ཡིན་ན་ཟེར། གོང་བུ་ཡང་རྡུལ་ཕྲན་ཙམ་དུ་གྱུར་ཟེར། གོང་བུ་ཡང་རྡུལ་ཕྲན་ཙམ་དུ་གྱུར་ཟེར་དུས་དེ་ནི་རྡུལ་དྲུག་ཚོགས་པ་ཡང་ན་ཡང་རྡུལ་དྲུག་ཚོགས་ན་ཡང་ཨ་ནི་གཅིག་ལས་ད་གོ་ས་གཅིག་ན་ཡོད་པ་ཡིན་དུས་རྡུལ་དྲུག་ཡོད་ན་ཡང་གཅིག་ལས་རྡུལ་གཅིག་གི་ཚད་ལས་ཆེ་བར་འགྲོ་རྒྱུ་ཡོད་མ་རེད། ཆེ་བར་འགྲོ་རྒྱུ་མེད་པ་ཡིན་དུས་གང་ལ་དེ་ནས་རྡུལ་ཕྲན་ཚོགས་པའི་གོང་བུ་ག་ཚོད་ཡོད་པ་ཡིན་ན་ཡང་རྡུལ་ཕྲན་ཙམ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་ནི་གཅིག་གིས་ དྲུག་གིས་ཅིག་ཅར་སྦྱར་བ་ན། དྲུག་གིས་ཅིག་ཅར་སྦྱར་བ་ན་ཟེར་དུས་ག་ལ་དེ་རེད། ག་སོ་རེད། ཕྱོགས་དྲུག་ན་ཡོད་པའི་རྡུལ་ཕྲ་རབ་དྲུག་གིས་དབུས་ཀྱི་རྡུལ་ཕྲན་གཅིག་ལ་དུས་གཅིག་ཏུ་བསྐོར་ཡོང་བའི་གནས་སྐབས་སུ་ཟེར་བ་རེད། ཨ་ནི་དྲི་བ་དང་ཕྱོགས་དྲུག་ན་ཡོད་པའི་རྡུལ་ཕྲན་དྲུག་པོ་དེ་ཡོད་ས་ཁ་ཁ་ཁ་ན་ཡོད་རེད་དམ། ཡོད་ས་གཅིག་རང་བྱས་ནས་ཡོད་རེད་ཟེར་བ་རེད། དྲི་བ་དང་པོ་ལྟར་དུ་ཡོད་ས་ཁ་ཁ་ཁ་ན་ཡོད་པ་ཡིན་ན། ཕྲ་རབ་རྡུལ་ཆ་དྲུག་ཏུ་གྱུར་ཟེར་ན། དེ་ནི་དབུས་ཀྱི་རྡུལ་དེ་ཆ་དྲུག་ཆགས་འགྲོ་གི་རེད་ཟེར་བ་རེད། ཁོ་ཤར་ལ་ལྟ་བའི་ཤར་གྱི་ལྟ་བའི་ཕྱོགས། ནུབ་ལ་ལྟ་བའི་ཕྱོགས་ཟེར་དེ་འདྲའི་དྲུག་ཆགས་འགྲོ་གི་རེད་ཟེར་བ་རེད། དྲུག་པོ་དང་ནི་གོ་གཅིག་ན་ཟེར་དུས་དྲི་བ་གཉིས་པ་ལྟར་དུ་བསྐོར་མཁན་རྡུལ་ཕྲན་དྲུག་པོ་དེ་ཡོད་ས་གཅིག་རང་བྱས་ནས་ཡོད་པ་ཡིན་ན། གོང་བུ་གཅིག་ཏུ་གྱུར། དེ་ནི་ཁོ་ཚོ་ག་ཚོད་ཚོགས་ན་ཡང་ཁོ་ཚོ་དྲུག་པོ་ག་ཚོད་ཚོགས་ན་ཡང་དེ་ནི་ཕྱི་རུ་མ་འགྲོ་བར་རྡུལ་ཕྲན་ཙམ་དུ་གནས་འགྲོ་གི་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ཨ་ནི་དེ་རེད། ཡང་རྡུལ་ཕྲན་གཅིག་དང་གཉིས་མཐུད་པའི་རིང་ཐུང་ཡོད་མེད་བརྟག་པ་དེ་ཁེགས་སོ་ཟེར། ཡང་རྡུལ་ཕྲན་གཅིག་དང་གཉིས། ད་རྡུལ་ཕྲན་ཟེར་ན་དེ་ནི་གཟུགས་ཆུང་ཤོས་དེ་རེད། ད་གཟུགས་ཆུང་ཤོས་དེ། གཟུགས་ཆུང་ཤོས་དེ་གི་ཨ་ནི་རྡུལ་ཕྲན་གཅིག་དང་གཉིས་མཐུད་པ། རྡུལ་ཕྲན་གཅིག་དང་གཉིས་མཐུད་ཡོང་དུས་གང་ལ་ཨ་ནི་རིང་དུ་སོང་བ་དང་། རྡུལ་ཕྲན་གཅིག་དང་གཉིས་མཐུད་དུས་རིང་དུ་སོང་བ་དང་། རྡུལ་ཕྲན་གཅིག་དང་གཉིས་མ་མཐུད་ན་ཐུང་དུ། དེ་ནི་འོ་རེད། ད་རྡུལ་ཕྲན་གཅིག་དང་གཉིས། རྡུལ་ཕྲན་གཅིག་དང་གཉིས་མཐུད་པ་ལ་རིང་ཐུང་ཡོད་མེད་བརྟག་ཟེར་ན། དེ་ནི་རྡུལ་ཕྲན་གཅིག་དང་གཉིས་མཐུད་འགྲོ་དུས་གང་ལ་རིང་དུ་སོང་བ་ཡོད་དམ་མེད་ཟེར་བརྟག་དཔྱད་བྱེད། རིང་དུ་སོང་བ་ཡོད་བརྟག་པ་ཡིན་ན་ནི་དེ་ནི་ཆ་ཡོད་པར་རྡུལ་ཕྲན་ལ་ཆ་ཡོད་པར་ཆགས་འགྲོ་གི་རེད། ཨ་ནི་ད་རྡུལ་ཕྲན་ག་ཚོད་མཐུད་ན་ཡང་དེ་ནི་ག་སོ་རེད། རྡུལ་ཕྲན་གཅིག་དང་གཉིས་མཐུད་ནས་རིང་དུ་འགྲོ་ཡ་འདྲ་མེད་པ་ཡིན་ན་ནི། དེ་ནི་རྡུལ་ཕྲན་ག་ཚོད་སྤུངས་ན་ཡང་དེ་ནི་ཆེན་པོ་ཆགས་ཡ་ཡོད་མ་རེད་ཟེར། རྡུལ་ཕྲན་ག་ཚོད་སྤུངས་ན་ཡང་དེ་ནི་ཐུང་ཐུང་ད་ག་རང་བསྡད་ཀྱི་རེད་ཟེར། ཐུང་ཐུང་ད་ག་རང་ཞེས་བརྟགས་པས་ཀྱང་ཁེགས་སོ་ཟེར་ན། དེ་ནི་དབང་ཤེས་ལ་ཡུལ་གྱི་རྣམ་པ་གཏད་མཁན་ཕྱི་དོན་བདེན་པར་གྲུབ་པ་ཡོད་པར་ཁེགས་སོ་ཟེར་བ་རེད། མདོར་ན་རྡུལ་ཕྲན་གཅིག་དང་གཉིས་མཐུད་པ་ལ་རིང་ཐུང་ཡོད་མེད་བརྟག་ཟེར་དུས། རྡུལ་ཕྲན་གཅིག་དང་གཉིས་མཐུད་འགྲོ་དུས་རིང་པོར་འགྲོ་བ་ཡོད་དམ་མེད་ཟེར་བ་རེད། རིང་པོར་འགྲོ་བ་ཡོད་ན་དེ་ནི་རྡུལ་ཕྲན་ལ་དེ་ནི་ཆ་ཡོད་པ་ཆགས་འགྲོ་གི་རེད། ཆ་ཡོད་པར་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་གཅིག་དང་གཉིས་མཐུད་ན་ག་ཚོད་མཐུད་ན་ཡང་རིང་དུ་འགྲོ་ཡ་མེད་པ་ཡིན་ན། དེ་ནི་རྡུལ་ཕྲན་རྒྱ་ཆེན་པོ་ག་ཚོད། རྡུལ་ཕྲན་ཚོགས་རྒྱ་ཆེན་པོ་ག་ཚོད་དེ་ནི་མཐུད་པ་ཡིན་ན་ཡང་རྡུལ་ཕྲན་གྱི་གོ་གནས་ཙམ་དུ་གནས་ཀྱི་རེད་མ་གཏོགས་གཞན་གང་ཡང་འགྲོ་ཐུབ་ཡོད་མ་རེད། ཞེས་བྱ་བས་ཀྱང་དེ་ནི་དབང་ཤེས་ལ་ཡུལ་གྱི་རྣམ་པ་ཤར་བཅུག་མཁན་ཕྱི་དོན་བདེན་པར་གྲུབ་པ་ཡོད་པ་དེ་ཁེགས་སོ་ཟེར་བ་རེད། ད་འདི་བར་དུ་གཅིག་དང་དུ་མ་བྲལ་བའི་ཕྱིར་དོན་མེད་ཟེར་ཏེ་འགྲེལ་པ་བརྒྱབ་པ་རེད། རྩ་བའི་ནང་ལ། ད་འདི་མན་ཆད་དེ་ན་རྣམ་པའང་མེད་ཟེར་བ་དེ་དེ་ཉིད་ཆོས་ཀྱི་གྲགས་པས་གང་གིས་དངོས་པོ་རྣམ་དཔྱད་ན་ཟེར་དེ་འགྲེལ་པ་བརྒྱབ་དགོས་རེད། ད་འདི་བར་དུ་གཅིག་དང་དུ་མ་བྲལ་བའི་ཕྱིར་དོན་མེད་ཟེར་ཏེ་འགྲེལ་པ་བརྒྱབ་པ་རེད། མདོར་ན་དེ་རེད་བ། མདོར་ན་གོ་ཟེར་བ་ཟེར་ན། དེ་ནི་དབང་ཤེས་ལ་ཡུལ་གྱི་རྣམ་པ་ཤར་བཅུག་མཁན་གྱི་བུམ་པ་དེ་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། དེ་ནི་གཟུགས་ཆེན་པོ་ཡང་བདེན་པར་གྲུབ་ཀྱི་མེད། གཟུགས་ཆེན་པོ་གཅིག་ཀྱང་བདེན་པར་གྲུབ་ཐུབ་ཀྱི་མི་འདུག་ལ། ཨ་ནི་གཟུགས་ཆུང་ཆུང་མང་པོ་ཡང་བདེན་པར་གྲུབ་ཐུབ་ཀྱི་མི་འདུག་ཟེར་བཤད་པ་རེད། མདོར་ན་འདི་སྐབས་ལ་རགས་པ་ཡན་ལག་ཅན་གྱི་རྫས་སམ་ཟེར་ན་དེ་རེད། ག་ཟེར་གཟུགས་ཆེན་པོ་གི་དཔེར་བརྗོད་རེད། དེ་ནས་ཕྲ་མོ་ཆ་མེད་ཀྱི་དུ་མར་ཟེར་ན་གཟུགས་ཆུང་ཆུང་གི་དཔེར་བརྗོད་རེད། མདོར་ན་ག་རེ་ལབ་དགོས་འདི་སྐབས་ལ་དེ་ནས་སྔོན་པོ་འཛིན་པའི་མིག་ཤེས་ལ་ཡུལ་སྔོན་པོའི་རྣམ་པ་ཤར་བཅུག་མཁན་གྱི་སྔོན་པོ་དེ་བདེན་པར་གྲུབ་ཡོད་མ་རེད། ཁྱོད་བདེན་པར་གྲུབ་ན་ཡང་ན་ཆེན་པོ་གཅིག་ཏུ་བདེན་པར་གྲུབ་དགོས་རེད། ཡང་ན་ཆུང་ཆུང་མང་པོ་ལ་བདེན་པར་གྲུབ་དགོས་རེད། ཡིན་ན་ཡང་རིགས་པས་བརྟག་དཔྱད་བྱས་ན་ཆེན་པོ་གཅིག་ཏུ་ཡང་བདེན་པར་གྲུབ་ཐུབ་པ་ནི་ཆུང་ཆུང་གཅིག་ཏུ་ཆུང་ཆུང་མང་པོ་ཡང་བདེན་པར་གྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད། འོ་དེ་ཤེས་པ་རེད་བ། ད་ལྟ་ང་ཚོ་འདི་ལ་གོ་ཡ་འདྲ་པོ་གཅིག་གོ། ད་ལྟ་ཁོ་གཅིག་དང་དུ་མ་བྲལ་བའི་ཕྱིར་དོན་མེད་ཟེར། ད་དོན་མེད་ཟེར་ད་ཆོས་ཅན་དེ་ཁ་བསྐངས་ནས། དེ་དོན་ཟེར་དེ་ཆོས་ཅན་རེད། མེད་ཟེར་དེ་སྒྲུབ་ཆོས་རེད། གཅིག་དང་དུ་མ་བྲལ་བའི་ཕྱིར་རྟགས་རེད། གཅིག་དང་དུ་མ་བྲལ་བའི་ཕྱིར་དོན་མེད་ཟེར་དུས་དོན་ཟེར་ན་ བློ་ལ་ཡུལ་བུམ་པའི་རྣམ་པ་ཤར་ཀྱང་བུམ་པ་དེ་ཆོས་ཅན་མེད་ཟེར་ན། བདེན་པར་མེད་དེ་ཟེར་བ་རེད། གཅིག་དང་དུ་མ་བྲལ་བའི་ཕྱིར། ཁྱོད་ཆེན་པོ་གཅིག་ཏུ་ཡང་བདེན་པར་གྲུབ་མ་ཐུབ། ཆུང་ཆུང་མང་པོ་ཡང་བདེན་པར་གྲུབ་མ་ཐུབ་པའི་ཕྱིར་ཟེར་བ་རེད། དེ་དེ་ཟེར་བ་རེད། དོན་དག་འདྲ་པོ་དེ་རེད་བ། ད་གཟུགས་ཅིག་བཀག་དགོས་རེད། གཟུགས་ཅིག་ཡོད་ནས་སོང་ན་ཡང་ན་ནི་ཆེན་པོར་ཡོད་དགོས་རེད། ཡང་ན་ཆུང་ཆུང་མང་པོར་ཡོད་དགོས་རེད། ཡང་ན་ནི་ཆེན་པོ་གཅིག་ཏུ་ཡོད་དགོས་རེད། ཡང་ན་ཆུང་ཆུང་མང་པོར་ཡོད་དགོས་རེད། ཆུང་ཆུང་མང་པོ་ཡང་བདེན་པར་གྲུབ་ཐུབ་ཀྱི་མ་རེད། དེ་ནས་ཆེན་པོ་མང་པོ་ཡང་བདེན་པར་གྲུབ་ཐུབ་ཀྱི་མི་འདུག་ཟེར་བ་རེད། འོ་དེ་ཤེས་པར་དོན་མེད་དེས་ན་རྣམ། དོན་མེད་གཅིག་དང་དུ་མ་བྲལ་བའི་ཕྱིར་དོན་མེད་དེས་ན་དོན་མེད་ཟེར། ད་མདོར་ན་ད་གིན་དོན་མེད་ཟེར་དོན་ཆོས་ཅན་མེད་སྒྲུབ་ཆོས་གཅིག་དང་དུ་མ་བྲལ་བའི་ཕྱིར་རྟགས་ཡིན་དུས། དོན་ཏེ། བུམ་པ་མཐོང་མཁན་གྱི་མིག་གི་སེམས་ལ་ཡུལ་བུམ་པའི་རྣམ་པ་ཤར་བཅུག་མཁན་བུམ་པ་ཆོས་ཅན་མེད་ཟེར་ན། ཁྱོད་བདེན་པར་མ་གྲུབ་པ་ཡིན་ཏེ། གཅིག་དང་དུ་མ་དང་བྲལ་བའི་ཕྱིར་ཟེར་ན། ད་ཁྱོད་བདེན་པར་གྲུབ་ཐབས་ཅིག་ཡོད་ན་ནི། ཡང་ན་ཆེན་པོ་གཅིག་ཏུ་བདེན་པར་གྲུབ་དགོས་རྒྱུ་ཡིན་པ་ལ། རྒྱུ་མཚན་གྱི་བསམ་བློ་བཏང་ན་ཆེན་པོ་གཅིག་ཏུ་ཡང་བདེན་པར་གྲུབ་མ་ཐུབ། ཡང་ན་ཆུང་ཆུང་མང་པོ་རུ་བདེན་པར་གྲུབ་དགོས་རྒྱུ་ཡིན་པ་ལ། རིགས་པའི་བསམ་བློ་བཏང་ན་ཆུང་ཆུང་མང་པོར་ཡང་བདེན་པར་གྲུབ་མ་ཐུབ་པའི་ཕྱིར་ཟེར་བ་ཨོ་དེ་བཤད་རེད། ད་དེ་ནི། དེས་ན་རྣམ་པའང་མེད་ཟེར་བ། ད་དེས་ན་ཟེར་དུས་ད་བློ་ལ་ཡུལ་བུམ་པའི་རྣམ་པ་ཤར་བཅུག་མཁན་བུམ་པ་དེ་མ་གྲུབ་པའི་རྒྱུ་མཚན་དེས་ན། ད་དེ་མ་གྲུབ་པ་དེས་ན་རྣམ་པའང་མེད་ཟེར་ཏེ། ཁོས་ཀྱི་གར་སོ་ཤར་བཅུག་པའི་ཁོས་ཤར་བཅུག་པའི་བློ་ཡུལ་བུམ་པའི་རྣམ་པ་དེའང་ད་བདེན་པར་མ་གྲུབ་པ་རེད་ཟེར་བ། དེས་ན་ཟེར་དུས་ད་དེས་ན་ཟེར་དུས། ཨ་ནི་བློ་ལ་ཡུལ་བུམ་པའི་རྣམ་པ་ཤར་བཅུག་མཁན་བུམ་པ་དེ་བདེན་པར་མ་གྲུབ་པ་རྒྱུ་མཚན་དེས་ན་རྣམ་པའང་མེད་ཟེར་ན། དེ་ནི་བུམ་པ་དེས་བློ་ལ་ཡུལ་བུམ་པའི་རྣམ་པ་ཤར་བཅུག་པའི་བུམ་པའི་རྣམ་པ་དེའང་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་རྒྱུ་མེད་ན་འབྲས་བུ་མེད་མེད་པ་རེད་བ། རྒྱུ་མེད་ན་འབྲས་བུ་མེད་མེད་རེད། ཨ་ནི། རྣམ་པ་ཤར་བཅུག་མཁན་བུམ་པ་ཁོ་རང་མེད་ན། ཨ་ནི་བུམ་པའི་རྣམ་པ་དེའང་བདེན་པར་གྲུབ་དགོས་དོན་ཡོད་མ་རེད་ཟེར་བ་རེད། དེ་རེད། ད་དེ་ཉིད་ཟེར་ན་དེ་ཉིད་ཟེར་དུས། ཨ་ནི་དེ་ཉིད་ལབ་ཡས་དེ་འདི་རེད། ག་རེ་ཟེར་རེད། བློ་ལ་རང་དུས་སུ་བུམ་པའི་རྣམ་པ། ད་ང་ཚོ་ད་ལྟ་མཐོང་བསྡད་པ་དེ། རང་དུས་སྐད་ཅིག་ད་ལྟ་ང་ཚོ་བུམ་པ་མཐོང་བཞིན་པ་དེ་བུམ་པའི་རྣམ་པ་རེད་ཟེར་བ་རེད། དེ་རྣམ་པ། དེ་ལ་དཔེ་ཆའི་ནང་ལ་གཟུང་རྣམ་ཟེར་གི་རེད། གཟུང་བའི་རྣམ་པ་ཟེར་ན། དཔེར་ན་གཟུང་རྣམ་ཟེར་ན་སྤྱི་མིང་རེད་བ། དེ་ལ་བུམ་པའི་རྣམ་པ། ཀ་བའི་རྣམ་པ། ད་ཀ་བ་མཐོང་བཞིན་པ་དེ་ཀ་བའི་རྣམ་པ་རེད། བུམ་པ་མཐོང་བཞིན་པ་དེ་བུམ་པའི་རྣམ་པ་རེད། བྱས་ཙང་དེ་རེད། ད་དེ་རེད་པའི་རྣམ་པ་དེ་བདེན་པའི་གཅིག་དང་བདེན་པའི་དུ་མ་དང་བྲལ་བ་ཡིན། བྲལ་བའི་ཚུལ་དེ་ཉིད་ཨ་ནི་ཆོས་ཀྱི་གྲགས་པས་གསུང་གི་འདུག་དེ་ཉིད་ཟེར་དུས། བློ་ལ་རང་དུས་སུ་ཤར་བའི་བུམ་པའི་རྣམ་པ་དེ་ཉིད་བདེན་པའི་གཅིག་དང་བདེན་པའི་དུ་མ་དང་བྲལ་བའི་ཚུལ་དེ་ཉིད་ཆོས་ཀྱི་གྲགས་པས་རྣམ་འགྲེལ་ལ་གསུང་གི་འདུག་ཟེར་བ་རེད། ཨ་ནི་གང་གིས་དངོས་པོ་རྣམས་ཕྱེ་ན། དེ་ཉིད་དུ་ན་དེ་དངོས་མེད་བར་དུ་དོན་དག་གཅིག་རེད། གང་གིས་ཕྱེ་ན་ཟེར་དོན་དག་གཅིག་དེ་དག་ལ་གཅིག་དང་དུ་མའི་རང་བཞིན་མེད་ཟེར་དོན་དག་གཅིག་རེད། དེ་རེད་བ། ད་ང་ཚོ་ད་ལྟ་དེ་ད་བུམ་པ་མེད་ན། བུམ་པ་ཁོ་རང་རྩ་ནས་མེད་ན། དེ་ནས་བློ་ལ་བུམ་པའི་རྣམ་པ་ཤར་ཡ་ཡོད་མ་རེད་ལ། དེ་ཤར་ན་ཡང་ད་ཁོ་དེ་ནས་འཁྲུལ་ཤེས་འདྲ་པོ་རེད། བྱས་ཙང་འདིར་བ་དང་པོ་དེར་བློ་ལ་བུམ་པའི་རྣམ་པ་ཤར་བཅུག་མཁན་བུམ་པ་ཁོ་རང་མ་གྲུབ་ན། དེ་ནི་བདེན་པར་མ་གྲུབ་ན། དེ་ནི་བློ་ལ་ཤར་བའི་བུམ་པའི་རྣམ་པ་དེའང་བདེན་པར་གྲུབ་ཡོད་མ་རེད་ཟེར། རྣམ་པའང་མེད། རྣམ་པ་མེད་ཟེར་གྱི་ཡོད་མ། རྣམ་པ་བདེན་པར་གྲུབ་ཡོད་མ་རེད་ཞེས་དོན་དག་རེད། ད་འདིར་བ་རྣམ་པའང་མེད་ཟེར། ད་བློ་ལ་ཡུལ་གྱི་རྣམ་པ་ཤར་བཅུག་མཁན་གྱི་ཡུལ་བུམ་པ་དེ་བདེན་པར་མ་གྲུབ་ན། ཨ་ནི་ཁོས་རྐྱེན་བྱས་ནས་བྱུང་བའི་རྣམ་པ་དེའང་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། ད་དེ་རྣམ་པ་དེ་དེ་རེད། གཟུང་རྣམ་ཟེར་མཁན་དེ་གཟུང་རྣམ་ཟེར་ཏེ། ད་ལྟ་ང་ཚོ་འདི་ལ་གཟུང་རྣམ་ཟེར། ད་ལྟ་ང་ཚོ་མིག་གི་སེམས་ཀྱིས་མཐོང་བཞིན་པའི་བུམ་པ་དེ་བུམ་པའི་རྣམ་པ་རེད། བུམ་པ་མ་རེད་ཟེར་བ་རེད། བུམ་པ་མ་རེད་ཟེར། བུམ་པ་འདིའི་སྔོན་ལ་འགྲོ་ཚར་ཡོད་རེད། ཡིན་ན་ཡང་མཐོང་མཁན་དེ་ག་རེ་མཐོང་པ་རེད་ཟེར། བུམ་པ་མཐོང་སོང་ཟེར་བ་རེད། བུམ་པ་དེ་བློ་ལ་ཡུལ་གྱི་རྣམ་པ་ཤར། བུམ་པ་མཐོང་སོང་ཟེར་བ་རེད། མཐོང་བའི་སྒྲུབ་བྱེད་ག་རེ་རེད་ཟེར་དུས། དེ་ནི་བུམ་པའི་རྣམ་པ་བློ་ལ་ཤར་ཡོད་རེད་ཟེར་དགོས་རེད། དེ་སྒྲུབ་བྱེད་འདི་རེད། ད་ང་ཚོ་བློ་ལ་ཡུལ་གྱི་ད་ལྟ་དེ་རང་དུས་སུ་བུམ་པ་ཅིག་མཐོང་གི་ཡོད་རེད། འདི་བུམ་པ་མ་རེད། བུམ་པའི་རྣམ་པ་རེད་ཟེར་བ་རེད། ད་འདི་སྐད་ཅིག་དེའི་སྔོན་ལ་བུམ་པའི་རྣམ་པ་ཤར་ཆོག་བུམ་པ་འགྲོ་ཚར་བ་རེད། ད་ང་ཚོ་བུམ་པ་མཐོང་དང་མ་མཐོང་ཟེར་ན་བུམ་པ་མཐོང་ཟེར་བ་རེད། བུམ་པ་ག་གི་དེ་སྐད་ཅིག་སྔོན་ལ་ཡུལ་གྱི་རྣམ་པ་ཤར་བྱུང་བའི་བུམ་པ་དེ་མཐོང་ཟེར་བ་རེད། མཐོང་བའི་སྒྲུབ་བྱེད་ག་རེ་རེད་ཟེར་ན། དེ་ནི་བུམ་པ་མཐོང་བའི་མིག་གི་སེམས་ལ་ཡུལ་བུམ་པའི་རྣམ་པ་ཤར་བཞག་ཟེར་བ་རེད། འོ་དེ་ཤེས་པ་རེད། ད་ད་ལྟ་དེ་ནི་ད་ལྟ་མཐོང་བཞིན་པའི་བུམ་པ་དེ། མཐོང་བཞིན་བུམ་པ་དེ་བུམ་པ་མ་རེད། བུམ་པའི་རྣམ་པ་རེད། ད་དེ་བུམ་པའི་རྣམ་པ་དེ་ཉིད་བདེན་པའི་གཅིག་ཏུ་ཡང་མ་གྲུབ། བདེན་པའི་དུ་མ་ཡང་མ་གྲུབ་པའི་ཚུལ་བཤད་པ་དེ་རྣམ་འགྲེལ་ལས་གསུངས་པ་རེད་ཟེར་བ་རེད། ད་གང་གིས་དངོས་པོ་རྣམ་དཔྱད་ན། དེ་ཉིད་དུ་ན་དེ་དངོས་མེད་དེ། དེ་ནས་བུམ་འཛིན་བུམ་པ་མཐོང་མཁན་གྱི་དབང་པོའི་མངོན་སུམ་ལ་རང་དུས་སུ་སྣང་བའི་བུམ་པའི་རྣམ་པ་དེ་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། ད་དོན་དག་འདི་ཤེས་དགོས་རེད། གང་གིས་དངོས་པོ་རྣམ་དཔྱད་ན། དེ་ཉིད་དུ་ན་དེ་དངོས་མེད་ཟེར་ཏེ། བུམ་པ་མཐོང་མཁན་གྱི་མིག་གི་སེམས་ལ་རང་དུས་སུ་སྣང་བའི་ཡུལ་བུམ་པའི་རྣམ་པ་དེ་བདེན་པར་གྲུབ་ཡོད་མ་རེད་ཟེར་བ་རེད། བདེན་པར་གྲུབ་ཡོད་མ་རེད། གང་གི་ཕྱིར་རེད། ག་རེ་བྱས་ནས་ཅིའི་ཕྱིར། གང་གི་རྒྱུ་མཚན་ག་རེ་བྱས་ནས་བདེན་པར་མ་གྲུབ་པ་རེད་ཟེར་ན། དེ་དག་ལ་གཅིག་དང་དུ་མའི་རང་བཞིན་མེད་དེ། ཨ་ནི་བུམ་པ་མཐོང་མཁན་གྱི་མིག་གི་སེམས་ལ་རང་དུས་སུ་ཤར་བའི་ཨ་ནི་བུམ་པའི་རྣམ་པ་དེ་བདེན་པའི་གཅིག་ཏུ་ཡང་གྲུབ་ཐུབ་ཡོད་མ་རེད་ལ། བདེན་པའི་དུ་མ་དུ་ཡང་གྲུབ་ཐུབ་ཡོད་མ་རེད། བྱས་ཙང་བདེན་པར་མ་གྲུབ་པ་ཡིན་ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་གཉིས་པ་དེ་ག་རོ། གཉིས་པ་འཇིག་རྟེན་ལ་ད་ས་བཅད་གཉིས་པ། འཇིག་རྟེན་གྲགས་པ་ལ་བརྟེན་པ་དགག་ཟེར་དེ་རེད། གཉིས་པ་འཇིག་རྟེན་གྲགས་པ་ལ་བརྟེན་པ་དགག་ཟེར་བ། ད་འཇིག་རྟེན་དེ་ག་རེ། འདིའི་འཇིག་རྟེན་དེ་ག་རེ་ཟེར་ན། བརྟག་དཔྱད་རྩ་ནས་མ་བྱས་པའི། ད་ནི་ང་འདི་དེ་ཡང་ན་འདི་རེད། འཇིག་རྟེན་ཟེར་དེ། གྲུབ་མཐའ་དང་གྲུབ་མཐའ་ཆོས་ལུགས་དང་འབྲེལ་བ་རྩ་ནས་མེད་པར། བློ་ལྷན་སྐྱེས་ཀྱི་འཇིག་རྟེན་གྲགས་པ་དེ་བློ་ལྷན་སྐྱེས་ཀྱི་ངོ་ལ་གང་སྣང་བ་དེ་ཚོ་གཞིར་བཞག་ནས་ཐ་སྙད་རྣམ་གཞག་བྱེད་ཀྱི་ཡིན་ཟེར་བའི་བོད་སྔ་རབས་པའི་འདོད་པ་རེད། འདི་སོགས་འཇིག་རྟེན་ཟེར། འདི་འཇིག་རྟེན་དེ་ཁ་སང་ང་ཚོ་སྐྱབས་འགྲོ་བཤད་པའི་སྐབས་སུ་བློ་འཇིག་རྟེན་པ་དང་གང་ཟག་འཇིག་རྟེན་པ་ཟེར་ཡོང་དུས་དེ་དང་འདྲ་གི་མ་རེད། འདི་འཇིག་རྟེན་ཟེར་དེ་ག་རེད། འཇིག་རྟེན་ཟེར་དེ་བློ་འཇིག་རྟེན་ཡིན་རྒྱུ་དེ་བློ་འཇིག་རྟེན་རེད། འཇིག་རྟེན་ལ་གྲགས་པ་ཟེར་ན། དེ་ནས་འཇིག་རྟེན་ལ་གྲགས་པ་ཟེར་དུས། འཇིག་རྟེན་ལ་གྲགས་པ་ལ་བརྟེན་པ་ཟེར་དུས་གོ་ན་དེ་རེད། ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ཀྱི་ངོ་ལ་བློ་ལྷན་སྐྱེས་ཡུལ་ལ་གང་སྣང་བའི་ཨ་ནི་ཐ་སྙད་ཀྱི་རྣམ་གཞག་དེ་ཚོ་ཨ་ནི་ཁས་ལེན་བྱེད་ཀྱི་ཡིན་ཟེར་ནས་བོད་པ་དེ་ཚོ་བཤད་ཀྱི་ཡོད་རེད། ཚད་མ་ད་དེ་ཚད་མའི་ལུགས་ལ་ཡིན་རྒྱུ་དང་། ཚད་མའི་ལུགས་ལ། ཚད་མ་བཤད་པའི་སྐབས་སུ་ཐ་སྙད་ཀྱི་རྣམ་གཞག་མང་པོ་ཡོད་རེད། ཐ་སྙད་རྣམ་གཞག་དེ་ཚོ་དེ་ནི་ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ཀྱི་ཡུལ་ལ་གང་སྣང་བ་གཞིར་བཞག་ནས་བཤད་ཀྱི་ཡིན་ཟེར་བའི་ཨ་ནི་གྲུབ་མཐའ་དགག་པ་ལ་དེ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་པའི་དང་པོ་རྩ་བ། ཀུན་རྫོབ་འཇིག་རྟེན་གྲགས་པ་ལ་བརྟེན་ན་ཚད་མའི་རྣམ་གཞག་འགལ་ཟེར། ད་ཀུན་རྫོབ་ཟེར་ན་ཐ་སྙད་ཀྱི་རྣམ་གཞག་རེད། ཀུན་རྫོབ་དེ་ཐ་སྙད་རྣམ་གཞག་དེ་ཚོ་འཇིག་རྟེན་གྲགས་པ་ལ་བརྟེན་ན་སྟེ། ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ཀྱི་ཡུལ་ལ་གང་སྣང་བ་དེ་ཚོ་གཞིར་བཞག་ནས་ཨ་ནི་བཤད་མཁན་ཡིན་ལབ་བཞག་པ་ཡིན་ན། ཚད་མའི་རྣམ་གཞག་འགལ་ཟེར། དེ་ནི་མངོན་སུམ་རྗེས་དཔག་ཟེར་བའི་སྐད་ཆ། དེ་ནི་སྣང་བ་དང་གསལ་བ་ཞེས་པའི་སྐད་ཆ་ལ་སོགས་པ་ཐམས་ཅད་དེ་ནི་བཤད་མི་ཐུབ་པ་ཆགས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ཀྱི་ཡུལ་ལ་ཚད་མ་ཚད་མིན་གྱི་རྣམ་གཞག་མངོན་སུམ་རྗེས་དཔག་གི་རྣམ་གཞག་སྣང་བ་གསལ་བའི་རྣམ་གཞག་ལ་སོགས་པ་གང་ཡང་ཡོད་མ་རེད་ཟེར་བ་རེད། ད་ཡང་ང་ཚོ་དང་པོ་འཇིག་རྟེན་གྲགས་པ་ལ་འདི་བོད་སྔ་རབས་པ་ཕྱྭ་པ་ལ་སོགས་པ་དེ་ཚོ་རེད། ཨ་ནི་འཇིག་རྟེན་གྲགས་པ་ལ་བརྟེན་པ་དགག་ན། འཇིག་རྟེན་ཟེར་དེ་ག་རེ། འཇིག་རྟེན་ཟེར་དེ་ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ཀྱི་ཡུལ་ལ་ཟེར་བ་རེད། གྲགས་པ་ཟེར་ན་གང་སྣང་བ་དེ་ཚོ་གཞིར་བཞག་ནས་ཨ་ནི་ཐ་སྙད་ཀྱི་རྣམ་གཞག་བྱེད་ཀྱི་ཡིན་ཟེར། མདོར་ན་འཇིག་རྟེན་གྱི་གྲགས་པ་ལ་བརྟེན་པ་ཟེར་དེ། ཨ་ནི་ཐ་སྙད་ཀྱི་རྣམ་གཞག་ཚད་མ་བཤད་པའི་སྐབས་སུ། ཚད་མ་བཤད་པའི་སྐབས་སུ་ཐ་སྙད་ཀྱི་རྣམ་གཞག་ཐམས་ཅད། ཨ་ནི་དེ་ནི་ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ཡུལ་ལ་གང་སྣང་བ་གཞིར་བཞག་ནས་ཨ་ནི་བཤད་ཀྱི་ཡིན་ཟེར་བའི་གྲུབ་མཐའ་དེ་དགག་ན་ཟེར་བ་རེད། རྩ་བ་འགྲེལ་བ་རྩ་བ། ཀུན་རྫོབ་འཇིག་རྟེན་གྲགས་པ་ལ་བརྟེན་ན་སྟེ། ཨ་ནི་ཐ་སྙད་ཀྱི་རྣམ་གཞག་དེ་ཚོ་ཚང་མ། ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ཡུལ་ལ་གང་སྣང་བ་དེ་ཚོ་ལ་གཞིར་བཞག་ནས་བཤད་ཀྱི་ཡིན་ཟེར་བ་ཡིན་ན། ཚད་མའི་རྣམ་གཞག་འགལ་ཟེར། དེ་ནི་ཁྱོད་རང་ལ་ཚད་མ་མངོན་སུམ་རྗེས་དཔག་དེ་བཤད་ཐུབ་ཀྱི་མ་རེད། བློ་ལྷན་སྐྱེས་ཡུལ་ལ་དེ་འདྲའི་སྐད་ཆ་ཡོད་མ་རེད་ཟེར་བ་རེད། དེ་ནས་སྣང་བ་དང་གསལ་བ་དེ་འདྲ་ཡང་བཤད་ས་ཡོད་མ་རེད་ལ། ཚད་མ་དང་ཚད་མིན་དེ་འདྲའི་རྣམ་གཞག་ཡང་བཤད་ས་ཡོད་མ་རེད་ཟེར་བ་རེད། དེ་འགྲེལ་བ་བཤད་པ་ནི། རྟོག་གེ་པ་ཁ་ཅིག་སློབ་དཔོན་ཟླ་བ་གྲགས་པ་དང་མཐུན་པར་ཀུན་རྫོབ་འཇིག་རྟེན་གྲགས་པ་གྲགས་སྡེ་དང་བསྟུན་ནས་འཇོག་ལ་སྟེ་ཟེར་བ་འདི་པ་དོན་དག་གཅིག་རེད། བོད་པ་ཁ་ཅིག་གིས་སློབ་དཔོན་ཟླ་བ་གྲགས་པ་ནང་བཞིན་ཐ་སྙད་རྣམ་གཞག་དེ་ཚོ་ཚང་མ་འཇིག་རྟེན་པ་ལ་གང་སྣང་བ་ལྟར་དེ་ནས་ཁས་ལེན་གྱི་འདུག་ཟེར་བ་རེད། རྟོག་གེ་པ་ཁ་ཅིག་སློབ་དཔོན་ཟླ་བ་གྲགས་པ་དང་མཐུན་པར་ཀུན་རྫོབ་འཇིག་རྟེན་གྲགས་སྡེ་བསྟུན་ནས་འཇོག་ལ་སྟེ། དེ་ཡང་བསྐྱར་ཞུས་ན་ཨ་ནི་བོད་པ་ཁ་ཤས་ཀྱིས་སློབ་དཔོན་ཟླ་བ་གྲགས་པ་ནང་བཞིན་བྱས་ནས་ཐ་སྙད་རྣམ་གཞག་ཐམས་ཅད་འཇིག་རྟེན་ལ་གང་སྣང་བ་ལྟར་དུ་གཞི་བཞག་ནས་ཁས་ལེན་བྱེད་ཀྱི་འདུག་ཟེར་བ་རེད། ད་དེ་འདྲའི་འཇིག་རྟེན་དེ་ག་དེ་ཡང་ཟེར་དེ་ཡང་ཟེར། གང་དེ་ཡང་མཚམས་བཅད། གང་ཟག་འཇིག་རྟེན་པ་མ་ཡིན་གྱི་མཚམས་བཅད། བློ་འཇིག་རྟེན་པ་མཚམས་བཅད། མ་དག་པར་འཇུག་པ་དང་མཐུན་པར་འཇུག་གོ་མཚམས་བཅད། འདི་དེ་ཡང་ཟེར་ན་མཚམས་བཅད་བྱས། གང་ཟག་འཇིག་རྟེན་པ་མ་ཡིན་གྱི་མཚམས་བཅད། བློ་འཇིག་རྟེན་པ་མཚམས་བཅད། མ་དག་མ་བྱས་པར་འཇུག་པ་མཐུན་པར་འཇུག་གོ་ཟེར་ལ། ད་འཇིག་རྟེན་པ་དེ་ཡང་ད་ཨ་ནི་དེ་ནི་ཀུན་རྫོབ་འཇིག་རྟེན་གྲགས་པ་ལ་བརྟེན་ན་ཞེས་པའི་འཇིག་རྟེན་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་ལྟ་བུའི་འཇིག་རྟེན་དེ་ཡང་ཟེར་བ་རེད། གང་ཟག་འཇིག་རྟེན་མ་ཡིན་གྱི་ཟེར་ན། ཆོས་ལུགས་གྲུབ་མཐའ་ཁས་ལེན་པའི་གང་ཟག་ལ་ཟེར་གྱི་མ་རེད་ཟེར་བ་རེད། འོ་ན། དེ་ནས་འཇིག་རྟེན་ཟེར་བ་ག་བ་ལ་འགོ་བཙུགས་དགོས་རེད་ཟེར་ན། བློ་འཇིག་རྟེན་པ་ལ་འགོ་བཙུགས་དགོས་རེད་ཟེར། གོ་ས་དེ་བློ་འཇིག་རྟེན་པ་ལ་གོ་དགོས་རེད་ཟེར། འོ་ན་བློ་འཇིག་རྟེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། མ་དག་མ་བྱས་པ། མ་དག་མ་བྱས་པ་ཟེར་ན། ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས། བློ་ལྷན་སྐྱེས་དེ་ལ་ཨ་ནི་བློ་འཇིག་རྟེན་པ་ཟེར་གྱི་རེད་ཟེར། འཇུག་པ་དང་མཐུན་པར་དེ་ལ་གང་སྣང་བ་དང་། གང་སྣང་བ་ནང་བཞིན་བྱས་ནས་དེ་ནས་ཐ་སྙད་རྣམ་གཞག་བྱེད་ཀྱི་འདུག་ཟེར་བ་རེད། བྱས་ཙང་དེ་ཡང་ཟེར་གཅིག་བྱས། གང་ཟག་འཇིག་རྟེན་མ་ཡིན་གྱི་ཟེར་གཅིག་བྱས། བློ་འཇིག་རྟེན་པ་གཅིག་བྱས། མ་དག་མ་བྱས་པ་ཟེར་གཅིག་བྱས། མཐུན་པར་འཇུག་པ། འཇུག་པ་དང་མཐུན་པར་འཇུག་གོ་ཟེར་གཅིག་བྱས་ན་ཏག་ཏག་བྱས་ས་རེད། ད་དེ་ནི་ཀུན་རྫོབ་འཇིག་རྟེན་གྲགས་པ་ལ་ཞེས་པའི་འཇིག་རྟེན་དེ་འཇིག་རྟེན་ཟེར་ན་ག་འདྲ་ཅིག་ཟེར་གྱི་རེད། འཇིག་རྟེན་ན་གང་ཟག་འཇིག་རྟེན་བློ་འཇིག་རྟེན་གྱི་ག་གི་རེད་ཟེར་ན། དེ་ལྟ་བུའི་འཇིག་རྟེན་དེའང་གང་ཟག་འཇིག་རྟེན་མ་ཡིན་གྱི་ཟེར་ན། ཆོས་ལུགས་ཁས་ལེན་མཁན་གྱི་གང་ཟག་ཅིག་ལ་ཟེར་གྱི་མ་རེད་ཟེར་བ་རེད། འོ་ན། འདི་འཇིག་རྟེན་དེ་ག་རེ་རེད་ཟེར་ན། བློ་འཇིག་རྟེན་པ་ལ་ཟེར་གྱི་ཡོད་ཟེར་བ་རེད། བློ་འཇིག་རྟེན་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། མ་དག་མ་བྱས་པ། མ་དག་མ་བྱས་པ་ཟེར་ན། ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ཀྱི། བློ་ལྷན་སྐྱེས་ལ་ཟེར་གྱི་རེད་ཟེར་བ་རེད། དེ་ནི། མཐུན་པར་འཇུག་པ་དེ་ལྟ་བུའི་བློ་ལྷན་སྐྱེས་ལ་གང་སྣང་བ་ནང་བཞིན་དེ་ནི་ཐ་སྙད་ཀྱི་རྣམ་གཞག་བྱེད་ཀྱི་ཡིན་ཟེར་ན་ཨ་ནི་བོད་པ་ཚོ་ལབ་ཀྱི་འདུག་ཟེར་བ་རེད། ད་དེ་ནི་དེ་འགྲིག་དང་མ་འགྲིག་བཀག་དེ་བཀག་ཐུབ། ད་དེ་ཀུན་རྫོབ་འཇིག་རྟེན་གྲགས་པ་ལ་བརྟེན་ན་བར་དུ་ཆགས་འདི་བར་ཕྱིན་ཚར་བ་རེད། རྩ་བ་ནང་ལ་ཀུན་རྫོབ་འཇིག་རྟེན་གྲགས་པ་ལ་བརྟེན་ན་ཟེར་འགྲེལ་པ་རེད། ད་དེ་ནི་ཚད་མའི་རྣམ་གཞག་འགལ་ཟེར་དེ་ཤེས་དགོས་རེད། འདི་ཡང་ཀུན་ཏུ་ཐ་སྙད་ཚད་མ་རྣམས་མི་འཐད་ཟེར། དེ་ནི། ཐ་སྙད་རྣམ་གཞག་ཐམས་ཅད་དེ་ནི་ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ལ་གང་སྣང་བ་ལྟར་ཁས་ལེན་པ་འདི་ཡང་ཀུན་ཏུ་ཐ་སྙད་པའི་ཚད་མ་དཔྱོད་པ་ཟེར་ན། ཀུན་ཏུ་ཐ་སྙད་པའི་ཚད་མ་ཁས་ལེན་པའི་སྐབས་སུ་དེ་འགྲིག་ས་མ་རེད་ཟེར་བ་རེད། ད་ཀུན་ཏུ་ཐ་སྙད་པའི་ཚད་མ་དེ་དེ་ནི་ག་སོ་རེད། བླང་དོར་བྱེད་པ་ལ་ངེས་ཤེས་ཅིག་དགོས་ཀྱི་རེད། དཔེར་ན། ད་བླང་བའི་ལས་ཀ་བྱས་ན་རེད། དོར་བའི་ལས་ཀ་བྱས་པ་ཡིན་ན་རེད། དེ་ནས་བླང་དོར་གྱི་ལས་ཀ་བྱེད་པ་ལ་ངེས་ཤེས་ཅིག་དགོས་ཀྱི་རེད། ངེས་ཤེས་འདྲེན་པའི་རྒྱུ་ཚད་མ་དེ་ལ་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་བ་རེད། ཡོད་མེད་ངེས་པའི་འབྲས་ཅན་མིན། ཕྱིར་ན་ཚད་མ་ཉིད་མ་ཡིན་ཟེར་གྱི་དོན་དེ་ཐོན་གྱི་རེད། ཨ་ནི་འདི་མང་ཆེ་བ་ད་སོ་སྐྱེ་ལ་ཡོད་རེད། ཡིན་ན་སོ་སྐྱེ་ལ་ཡོད་པའི་ཚད་མ་ཁ་ཤས་ཀུན་ཏུ་ཐ་སྙད་པའི་ཚད་མ་མ་རེད། དེ་ཁོ་ངེས་ཤེས་འདྲེན་མ་ཐུབ་པ་དེ་འདྲ་ཡོད་རེད། ད་མདོར་ན་ཀུན་ཏུ་ཐ་སྙད་པའི་ཟེར་ན་བླང་དོར་བྱེད་པའི་རྒྱུ་ངེས་ཤེས་རེད། ག་རེ་ཟེར་ན་འདུག་བསམ་ན་གཞི་ནས་འདུག་བསམ་ན་དེ་ནི་ལན་འགའ་ལ་འགྲོ་གི་རེད། མི་འདུག་བསམ་ན་ལན་འགའ་ལ་འགྲོ་གི་མ་རེད། ད་ལན་འགའ་ལ་འགྲོ་བ་དེ་བླང་བའི་ལས་ཀ་བྱས་པ་རེད། མ་འགྲོ་བ་དེ་དོར་བའི་ལས་ཀ་བྱས་པ་རེད། དེ་འདྲ་བའི་བླང་དོར་གྱི་ ལས་ཀ་བྱེད་པ་ལ་རྒྱུ་ངེས་ཤེས་ཅིག་དགོས་རེད། ངེས་ཤེས་ཅིག་ངེས་ཤེས་དེ་གི་རྒྱུ་ཚད་མ་དེ་ལ་ཀུན་ཏུ་ཐ་སྙད་པའི་ཚད་མ་ཟེར་གྱི་རེད། དེ་ལྟ་བུའི་ཀུན་ཏུ་ཐ་སྙད་པའི་ཚད་མ་ཁས་ལེན་པའི་སྐབས་སུ་འགྲིག་ས་མ་རེད་ཟེར་བ་རེད། ག་རེ་ཟེར་ན་མ་བརྟགས་མ་དཔྱད་པའི་ངོར། མ་བརྟགས་མ་དཔྱད་པའི་ངོར་ཟེར་ན། ཆོས་ལུགས་དང་འབྲེལ་བ་རྩ་ནས་མེད་པའི་བློ་ལྷན་སྐྱེས་ཀྱི་ཡུལ་ལ་ཟེར་བ་རེད། མངོན་སུམ་གྱི་ཚད་མའི་སྐད་ཅིག་ཀྱང་ཤེས་ས་ཡོད་མ་རེད། རྗེས་དཔག་ཚད་མའི་སྐད་ཅིག་ཀྱང་ཤེས་ས་ཡོད་མ་རེད་ཟེར་བ་རེད། མངོན་སུམ་ཟེར་ན་དེ་ནི་རྣམ་རྟོག་མེད་ལ། ནོར་འཁྲུལ་མེད་པའི་སེམས་དེ་ལ་མངོན་སུམ་ཟེར་གྱི་རེད། རྗེས་དཔག་ཟེར་ན་རྒྱུ་མཚན་ཡང་དག་ལ་བརྟེན་ནས་ལྐོག་གྱུར་གྱི་དོན་དག་ཧ་གོ་བའི་སེམས་དེ་ལ་རྗེས་དཔག་ཚད་མ་ཟེར་གྱི་རེད། འདི་ཡང་ཤེས་ས་ཡོད་མ་རེད། སྒྲུབ་པ་ཟེར་ན་དེ་ནི་རྣམ་རྟོག་མེད་པའི་སེམས་ལ་ཡུལ་དེ་དང་དེ་སྣང་བ་དེ་ལ་སྒྲུབ་པ་ཟེར་གྱི་རེད། གཞན་སེལ་ཟེར་ན་རྣམ་རྟོག་གི་བློ་ལ་ཡུལ་དེ་དང་དེ་སྣང་བ་དེ་ལ་གཞན་སེལ་ཟེར་གྱི་རེད། ད་འདི་སྐད་ཆ་ལ་སོགས་མི་དེ་ཚོ་དེ་ལ་སོགས་པའི་སྐད་ཆ་རྩ་ནས་ཡོང་ས་ཡོད་མ་རེད། ད་དེ་ཡོང་ས་ཡོད་མ་རེད་ཟེར་གྱི་རེད། ད་མེད་འགྲོ་དུས་ག་ལ་དེ་ནི་ཚད་མ་ཤེས་ས་ཡོད་མ་རེད། ཚད་མ་ཤེས་ས་མེད་ན་ཨ་ནི་ལྡོག་ཕྱོགས་ཚད་མིན་གྱི་རྣམ་གཞག་ཡོང་གི་མ་རེད་ཟེར་གྱི་རེད། བྱས་ཙང་མ་དག་པའི་བློ་ངོར་ཟེར་ན་ཆོས་ལུགས་དང་འབྲེལ་བ་མེད་པའི་བློ་ལྷན་སྐྱེས་ཀྱི་ཡུལ་ལ་དང་པོ། མངོན་སུམ་དང་རྗེས་དཔག་ཟེར་ན་མངོན་སུམ་ཚད་མའི་སྐད་ཆ་བཤད་ས་ཡང་རག་གི་མ་རེད་ལ། རྗེས་དཔག་ཚད་མའི་སྐད་ཆ་ཡང་བཤད་ས་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོ་ཁས་ལེན་གྱི་ཡོད་མ་རེད། སྒྲུབ་པ་དང་གཞན་སེལ་ཟེར། སྒྲུབ་པ་དང་གཞན་སེལ་ཟེར་དུས་ག་ལ་སྒྲུབ་ཟེར་དུས་ག་ལ་དེ་ནས་རྟོག་མེད་ཀྱི་ཤེས་པ་ལ་ཡུལ་དེ་དང་དེར་སྣང་བ་ལ་ལབ་ན་འགྲིག་གི་རེད། གནས་སྐབས། དེ་ནས་འོག་ལ་ད་དུང་འདི་ཀུན་གཞན་སེལ་སྐབས་རྒྱས་པར་གཏོང་། དེ་ནས་གཞན་སེལ་ཟེར་དུས། རྣམ་རྟོག་གི་ཤེས་པ་ལ་ཡུལ་དེ་དང་དེ་སྣང་བ་ལ་དེ་ནས་གཞན་སེལ་ཟེར་གྱི་རེད། མི་འཇུག་ལ་སོགས་པ་ཚང་མ་ཁོང་ཚོ་གི་དེ་ནས་བློའི་ཡུལ་ལ་ཡོད་མ་རེད་ཟེར་བ་རེད། དེ་མེད་ཚར་དུས་དེ་ནས་ཚད་མ་མ་གྲུབ་པ་ཆགས་རེད། ཚད་མ་མ་གྲུབ་ན་ལྡོག་ཕྱོགས་ཚད་མ་མ་ཡིན་པའི་རྣམ་གཞག་མེད་པར་ཆགས་པ་རེད། དེ་ཡིན་དུས་ག་ལ་ཚད་མ་དང་ཚད་མ་རྣམ་གཞག་དེ་ཆོས་གྲགས་ཀྱི་སྡེ་བདུན་ལས་བཤད་པ་ཐམས་ཅད་ཁྱེད་རང་ལ་ནུབ། ཁྱེད་རང་ལ་མེད་པར་གྱུར་རོ་ཟེར་བ་རེད། ད་འདི་གི་དེ་ནས་ཚད་མའི་རྣམ་གཞག་འགལ་ཟེར་བཤད་པ་རེད། གལ་ཏེ་འཇིག་རྟེན་པའི་གྲུབ་མཐའ་ཁས་ལེན་ན་དེ་དག་གི་རྗེས་སུ་འབྲང་བར་འདོད་ན་ཟེར། ད་གལ་ཏེ་འཇིག་རྟེན་གྲུབ་མཐའ་ཁས་ལེན་པ་དེ་དག་གི་རྗེས་སུ་འབྲང་བར་འདོད་ན་སྟེ། དེ་ནས་གལ་སྲིད་ཐ་སྙད་རྣམ་གཞག་དེ་ཚོ་གྲུབ་མཐའ་ཁས་ལེན་གྱི་གང་ཟག་རྣམས་ཀྱིས་ཁས་ལེན་པ་ལྟར་ཁྱེད་རང་བཤད་ཀྱི་ཡོད་པ་ཡིན་ན་ཟེར་བ་རེད། གལ་ཏེ་འཇིག་རྟེན་གྲུབ་མཐའ་ཁས་ལེན་པ་དེ་དག་གི་རྗེས་སུ་འགྲོ་བར་འདོད་ན་ཟེར་ཏེ། གལ་སྲིད་ཁྱེད་རང་གིས་ཡང་ཐ་སྙད་རྣམ་གཞག་དེ་ཚོ་གྲུབ་མཐའ་ཁས་ལེན་གྱི་གང་ཟག་རྣམས་ཀྱིས་ཁས་ལེན་པ་ལྟར་ཁས་ལེན་གྱི་ཡོད་པ་ཡིན་ན་ནི། དེ་ནི་ག་སོ་རེད། ཚད་མ་དང་ཚད་མིན་གྱི་རྣམ་གཞག་དེ་ཚོ་ཁྱེད་རང་ལ་ཡོང་ཆོག་གི་རེད་ཟེར་བ་རེད། ལྷག་པར་དུ་གྲུབ་མཐའ་ཁས་ལེན་པའི་གང་ཟག་ཁོ་ཚོས་དེ་ནས་ཤེས་བྱ་ལ་དངོས་པོ་དངོས་མེད་གཉིས་སུ་འདུས་པར་ཁས་ལེན་གྱི་ཡོད་རེད། ཨ་ནི་དངོས་པོ་ལ་བེམ་རིག་གཉིས་ལས་མ་འདས་ཟེར། དངོས་པོ་ཡིན་ནས་བཟུང་ཡང་ན་བེམ་པོ་ཡང་ན་རིག་པ་གཉིས་སུ་ཁ་ཚོན་ཆོད་སོ་ཁོ་ཚོས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནང་ནས་བེམ་པོའི་ལུགས་གང་འདོད་ཀྱང་ཟེར་ན། དེ་ནས་ཕྱི་དོན་བེམ་པོ་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བ་དེ་ཚོ་ང་ཚོས་བཀག་ཚར་བ་རེད་ཟེར་བ་རེད། དེ་ང་ཚོར་དགོས་ཡས་ཡོད་མ་རེད་ཟེར། ད་ཡིན་དུས་རིག་པ་ནི་སེམས་ཙམ་པ་ལས་གཞན་འཐད་པ་མ་ཡིན་ནོ་ཟེར་དུས། ད་ལྷག་རྒྱུ་ག་རེ་ཟེར་ན། བེམ་པོ་དང་རིག་པ་གཉིས་ནང་ནས་རིག་པ་སེམས་དེ་ལྷག་ཡོད་རེད། ད་སེམས་དེ་ནི་སེམས་ཙམ་པའི་ལུགས་ལས་ལྷག་ག་ཅིག་བཤད་མཁན་ཡོད་མ་རེད། ད་དེ་ལྟར་དུ་ཁས་ལེན་བྱེད་དགོས་རེད་ཟེར་བ་རེད། འོ་ད་འདི་བར་དུ་ཨ་ནི་དེ་བཀག་པ་རེད། ད་གང་ལྟར་ད་འདི་གཞན་ལུགས་བཀག་པ་རེད། ད་འདི་ས་བཅད་གཉིས་གསུམ་ཡོང་གི་འདུག་བ། ད་ལྟ་འདི་ཨ་ནི་དེ་ལས་གཞན་གྱི་བརྟག་པ་བཀག་པ། རྣམ་པར་རིག་པའི་ལུགས་སྒྲུབ་པ། ད་ནི་ས་བཅད་གསུམ་ཡོད་པའི་ནང་ནས་ཨ་ནི་ད་གཉིས་པ་རྣམ་པར་རིག་པའི་ལུགས། ད་རྣམ་པར་རིག་པའི་ལུགས་སྒྲུབ། སེམས་ཙམ་པའི་ལུགས་སྒྲུབ་པ་རེད། གཉིས་པ་རྣམ་པར་རིག་པའི་ལུགས་ཟེར། ད་སེམས་ཙམ་པའི་ལུགས་ཤེས་དགོས་རེད་བ། དེ་ལ་མཚམས་སྦྱར་བ། མདོར་བསྟན་པ། སོ་སོར་བཤད་པ་དང་གསུམ་ཡོད་པ་ལས་དང་པོ་མཚམས་སྦྱར་བ། མཚམས་སྦྱོར་བྱེད་དགོས་རེད། ཐ་སྙད་པའི་ཚད་མ་དཔྱོད་པ་ན་མདོ་མཛད་པ་དང་རྣམ་འགྲེལ་མཛད་པའི་རྗེས་སུ་འབྲང་ངོ་ཟེར་ན། དེ་ནས་ཀུན་ཏུ་ཐ་སྙད་པའི་ཚད་མ་ཁས་ལེན་པའི་གནས་སྐབས་སུ། དེ་ནས་ག་སུ་རེད། མདོ་མཛད་པ་ཟེར་ན་ཕྱོགས་གླང་རེད། རྣམ་འགྲེལ་མཛད་པ་ཟེར་ན་ཆོས་གྲགས་རེད། ཁོ་ཚོ་གིས་གང་གསུངས་པ་ནང་བཞིན་དེ་ནས་ཁས་ལེན་བྱེད་དགོས་རེད་ཟེར་བ་རེད། ད་ཀུན་ཏུ་ཐ་སྙད་པའི་ཚད་མ་དཔྱོད་པ་ན་ཟེར་དུས། ཀུན་ཏུ་ཐ་སྙད་པའི་ཚད་མ་ཁས་ལེན་པའི་སྐབས་སུ། ཡང་ན་ཀུན་ཏུ་ཐ་སྙད་པའི་ཚད་མས་ཁས་ལེན་པའི་སྐབས་སུ་མདོ་འཛིན་པ་སྟེ་ཕྱོགས་གླང་གི་རྣམ་གཞག་དང་། རྣམ་འགྲེལ་མཛད་པའི་སྟེ་ཆོས་གྲགས་ཀྱི་རྣམ་གཞག་གི་རྗེས་སུ་འབྲངས་ནས་ཁས་ལེན་དགོས་རེད་ཟེར་བ་རེད། ད་འདི་མཚམས་སྦྱོར་བྱས་པ་རེད། ད་གཉིས་པ། དེ་ནས་མདོར་བསྟན་པ་ལ་ཟེར་བ་རེད། དེ་ལ་གཉིས་ཏེ་ཟེར་འོག་ལ་བཞག་ནས། མདོར་བསྟན་པ་ལ་གསལ་དང་ལྷན་ཅིག་དམིགས་པས་སྒྲུབ་ཟེར་མདོར་བསྟན་རེད། དེ་ནས་དེའི་རྗེས་ལ། སོ་སོར་བཤད་པ་ལ། སོ་སོར་བཤད་པ་ལ་དེ་ནས་དེ་ལ་གཉིས་ཏེ་ཟེར་འགྲེལ་པ་བརྒྱབ་དུས། ད་འདིའི་བར་དུ་ཤིན་ཏུ་མཚམས་སྦྱར་རེད། ད་མདོར་བསྟན་ག་ནས་གསལ་དང་ལྷན་ཅིག་དམིགས་པས་སྒྲུབ་ཟེར་དེ་མདོར་བསྟན་རེད། མདོར་བསྟན་རེད། ཨ་ནི་དེའི་མཇུག་ལ། སོ་སོར་བཤད་པ་ཟེར་ས་བཅད་ལས་དུས་དེ་ལ་གཉིས་ཏེ། དང་པོ་ནི། ཤེས་པའི་མཚན་ཉིད་གསལ་ཞིང་རིག་པ་ཡིན་ལ། གསལ་ཞིང་རིག་པ་དེ་མིན་པའི་ཤེས་བྱ་མི་སྲིད་པས་ཤེས་བྱ་སེམས་སུ་རིག་སྟེ་ལྐོག་ཤལ་གྱི་བ་ལང་སྒྲུབ་པ་བཞིན་ནོ་ཟེར་འགྲོ་ཡ་རེད། ཨོ་དེ་རེད་བ། བྱས་ཙང་དེ་ཡིན་དུས་གང་ལ། གསལ་དང་ལྷན་ཅིག་དམིགས་པའི་ད་དང་པོ། དང་པོ་མདོར་བསྟན་དེ་བཤད་དགོས་དང་། ད་མདོར་བསྟན་བཤད་དུས་གང་ལ་མདོར་བསྟན་པ་ནི། གསལ་ཞིང་རིག་པའི་རྟགས་དང་། གསལ་ཞིང་རིག་པའི་རྟགས་དང་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས། དེ་ནས་བློ་ལ་ཤར་བའི་སྣང་བ་ཐམས་ཅད། སྣང་བ་ཐམས་ཅད་སེམས་སུ་གྲུབ་ཟེར་བ་རེད། གསལ་དང་ཟེར་ན་གསལ་ཞིང་རིག་པའི་རྟགས་ཀྱིས། དེ་ནས་སྣང་བ་སེམས་སུ་གྲུབ་པ་དང་། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་སྣང་བ་སེམས་སུ་གྲུབ་པ་ཡིན་ཟེར་བ་རེད། འདི་མདོར་བསྟན་རེད། གསལ་དང་ལྷན་ཅིག་དམིགས་པས་སྒྲུབ་ཟེར་ན། གསལ་ཞིང་རིག་པའི་རྟགས་ཀྱིས། གསལ་ཞིང་རིག་པའི་རྒྱུ་མཚན་གྱིས་སྣང་བ་ཐམས་ཅད་སེམས་སུ་གྲུབ་པ། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་སྣང་བ་ཐམས་ཅད་སེམས་སུ་གྲུབ་པ་ཡིན་ཟེར་བ་མདོར་བསྟན། ད་སོ་སོར་བཤད་པ་ལ། ད་དེ་ལ་གཉིས་ཏེ་ཟེར། གཞི་ནས་དེ་ལ་གཉིས་ཏེ་དང་། དེ་ལ་གཉིས་ཏེ་ཟེར། ད་གཉིས། གསུམ་པ་སོ་སོར་བཤད་པ་ལ་ཨ་ནི་གཉིས་ཡོད་རེད་ཟེར། དེ་ལ་གཉིས་ཏེ། གསུམ་པ་སོ་སོར་བཤད་པ་ལ་གཉིས་ཡོད་རེད་ཟེར་བ་རེད། གཉིས་ཡོད་པ་ན་དང་པོ་དེ་ག་རེད། དང་པོ་དེ་གསལ་ཞིང་རིག་པའི་རྟགས་ཀྱིས་སྣང་བ་སེམས་སུ་གྲུབ་པ་ཟེར་ཏེ་དེ་བཤད་ན་ཟེར་བ། དང་པོ་ནི་ཟེར། དེའི་ནང་ནས་དང་པོ་གསལ་ཞིང་རིག་པའི་རྟགས་ཀྱིས་སྣང་བ་སེམས་སུ་གྲུབ་པ་ནི་ཟེར་བ་རེད། ཤེས་པའི་མཚན་ཉིད་གསལ་ཞིང་རིག་པ་ཡིན་ལ། ཟེར་དུས་ཤེས་པའི་མཚན་ཉིད་ཟེར་ན་སེམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་དེ། གསལ་པོ་ཞེ་པོ་ཅིག་སྣང་། གསལ་པོ་ཞེ་པོ་སྣང་བ་ཁོ་རང་གི་རང་བཞིན་འདྲ་པོ་དེ། དེ་ནས་བེམ་པོ་མ་ཡིན་པའི་དངོས་པོ་ཅིག་ལ་ཟེར་དགོས་རེད་ཟེར་བ། ད་འདི་རུ་གསལ་ཞིང་ཟེར་ན་གསལ་པོ་ཞེ་པོ་ཅིག་སྣང་། གསལ་པོ་ཞེ་པོ་ཅིག་སྣང་། གསལ་པོ་ཞེ་པོ་ཅིག་སྣང་བཞིན་པ་དེའི་རང་བཞིན་འདྲ་པོ་དེ། བེམ་པོ་ལས་ཐ་དད་པའི་དངོས་པོ་ཅིག་རེད་ཟེར་བ་རེད། ན་ང་ཚོ་འདི་རིག་པ་ཟེར་ཏེ་ཡུལ་གྱི་མཚན་ཉིད་བློས་རིག་བྱ་ཟེར་རིག་པ་དེ་མ་རེད། འདི་རིག་པ་དེ། རིག་པ་བློ་ཡི་མཚན་ཉིད་ཡིན་ཞེས་པའི་སྐབས་ཀྱི་རིག་པ་དེ་རེད། རིག་པ་བློ་ཡི་མཚན་ཉིད་ཡིན་རིག་པ་དེ་རང་རིག་ལ་ཟེར་གི་རེད། རང་རིག་ལ་ཟེར་དགོས་རེད་ཟེར་བ། རང་རིག་ལ། ད་རང་གི་རང་བཞིན་འདྲ་བོ། རང་གི་ངོ་བོ་འདྲ་བོ་དེ་རང་རིག་ཡིན་མཁན་དེ་སེམས་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་གསལ་ཞིང་ཟེར་ན་ད། མཚམས་མཚམས་ང་ཚོ་གསལ་ཙམ་རིག་ཙམ་ཟེར་ཡོང་གི་འདུག་ཚང་མ་ཅིག་སེམས་ཀྱི་གསལ་བ་སེམས་ཀྱི་མཚན་ཉིད། སྟོང་པ་སེམས་ཀྱི་རང་བཞིན་ཟེར་ཏེ་གཅིག་པ་རེད། ཨ་ནི་གསལ་པོ་ཞེ་པོ་སྣང་བ་རེད། གསལ་པོ་ཞེ་པོ་སྣང་དུས་སེམས་ཡིན་པར་ཐག་ཆོད་འགྲོ་གི་རེད། གསལ་པོ་ཞེ་པོ་ཅིག་སྣང་། གསལ་པོ་ཞེ་པོ་ཅིག་སྣང་བཞིན་པའི་རང་བཞིན་འདྲ་པོ་དེ་རིག་པ་ཟེར་ན་བེམ་པོ་ལས་ཁ་ཁ་ཡིན་མཁན། གཟུགས་ལས་ཁ་ཁ་ཡིན་མཁན་དངོས་པོ་ཅིག་རེད་ཟེར་བ་རེད། བྱས་ཙང་འདི་ཡིན་དུས་ག་ལ་ད། སེམས་ཀྱི་ཤེས་པའི་མཚན་ཉིད་ཟེར་ན། སེམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ལ་ཟེར་དགོས་རེད་བ། སེམས་ཀྱི་ཐུན་མོང་མ་ཡིན་ཁྱད་ཆོས་འདྲ་པོ་དེ་གསལ་ཞིང་རིག་པ་ཟེར་ན་གསལ་པོ་ཞེ་པོ་ཅིག་སྣང་། གསལ་པོ་སྣང་བཞིན་པའི་རང་བཞིན་འདྲ་པོ་དེ། ངོ་བོ་འདྲ་པོ་དེ། དེ་ནས་བེམ་པོ་ལས་ཁ་ཁ་ཡིན་མཁན་གྱི་དངོས་པོ་དེ་ལ་ཟེར་དགོས་རེད་ཟེར། དེ་རུ་ག་སོང་ན། རང་རིག་བེམ་པོ་མདོག་ཙམ་ཡིན་ཟེར་ཏེ་དེ་ཤེས་དགོས་རེད་བ། ད་ང་ཚོ་ཡུལ་གྱི་མཚན་ཉིད་བློས་རིག་བྱ་ཟེར་འདི་རིག་པ་ལ་གོ་ན་མགོ་གཞུག་ལོག་འགྲོ་རེད། དེ་མ་རེད། འདི་རིག་པ་དེ་ག་སོ་རེད། རིག་པ་བློ་ཡི་མཚན་ཉིད་ཡིན་ཟེར་ཏེ་འདིའི་སྟེང་དུ་འགྲོ་དགོས་རེད། ད་རིག་པ་བློ་ཡི་མཚན་ཉིད་ཡིན་ཟེར་ཏེ་ག་རེ་རང་རིག་ལ་གོ་དགོས་རེད་གསུངས་ཏེ་རང་རིག་གི་དོན་དག་རེད། དེ་མ་གཏོགས་དེ་ནས་རིག་ཟེར་ཏེ་འགྲེལ་པ་རྩ་ནས་ཕོག་གི་མ་རེད། བྱས་ཙང་ད་ཡིན་དུས་ང་ཚོ་སེམས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་པོ་དེ་ག་རེ། བྱས་ཙང་གསལ་བ་གཅིག་པོ་བྱུང་ན་འགྲིག་གི་ཡོད་ས་རེད། རིག་པ་གཅིག་པོ་བྱུང་ན་འགྲིག་གི་ཡོད་ས་རེད། ཡིན་ན་གསལ་ཞིང་རིག་པ་ཟེར་ན་གསལ་པོ་ཞེ་པོ་ཅིག་སྣང་། དེ་སྣང་བཞིན་པའི་རང་གི་ངོ་བོ་འདྲ་པོ་དེ་བེམ་པོ་ལས་ཁ་ཁ་ཡིན་མཁན་གྱི་དངོས་པོ་གཅིག་ལ་ ཨ་ནི་གསལ་ཞིང་རིག་པ་ཟེར་གྱི་རེད་ཟེར་གྱི་རེད། དེ་རེད། ད་གསལ་ཞིང་རིག་པ་ཡིན་ལ་ཟེར། གསལ་ཞིང་རིག་པ་དང་མི་ལྡན་པའི་ཤེས་བྱ་དེ་ཡིན་དུས་ག་ལ། གསལ་ཞིང་རིག་པ་དང་མི་ལྡན་པའི་ཟེར། གསལ་ཞིང་རིག་པ་མ་ཡིན་མཁན་གྱི་ཤེས་བྱ་མི་སྲིད་ཟེར་ན་སྣང་བ་སྲིད་ཀྱི་མ་རེད་ཟེར་བ་རེད། བྱས་ཙང་ད་དེ་ཡིན་དུས་ག་ལ་ཤེས་བྱ་ཐམས་ཅད་སེམས་སུ་གྲུབ་ཟེར་ན་སྣང་བ་ཐམས་ཅད་སེམས་སུ་གྲུབ་སོང་བ་རེད་ཟེར་བ་རེད། ད་གསལ་ཞིང་རིག་པ་དང་མི་ལྡན་པའི་ཤེས་བྱ་མི་སྲིད་ཟེར་ན། གསལ་ཞིང་རིག་པ་མ་ཡིན་མཁན་གྱི་དེ་ནི་སྣང་བ་ཅིག་ཡོད་མ་རེད། མེད་པ་ཡིན་དུས་ཤེས་བྱ་སེམས་སྣང་བ་ཐམས་ཅད་སེམས་སུ་གྲུབ་པ་རེད་ཟེར་བ་རེད། ད་ཡིན་དེ་རེད་བ། ཨ་ནི་ང་ཚོ་རྟགས་ཆོས་དོན་གསུམ་ཐོག་འགྲོ་ན་འགྲིག་གི་རེད། དཔེར་ན་དབང་ཤེས་ལ། དཔེར་ན་བུམ་པ་མཐོང་མཁན་གྱི་མིག་གི་རྣམ་ཤེས་ལ་སྣང་བའི་ཡུལ་བུམ་པའི་རྣམ་པ་ཆོས་ཅན། སེམས་ཡིན་ཏེ་གསལ་ཞིང་རིག་པ་ཡིན་པའི་ཕྱིར་ཟེར་བ། ཁྱབ་པ་ཡོད་པ་ཡིན་ཏེ་ཤེས་པའི་མཚན་ཉིད་གསལ་ཞིང་རིག་པ་ཡིན་པའི་ཕྱིར་ཟེར་འགྲོ་གི་རེད། རྒྱུ་མཚན་དེ་ན་ད་འདིར་ཤེས་པའི་མཚན་ཉིད་གསལ་ཞིང་རིག་པ་ཡིན་ལ་ཟེར་འདི་ལ་རྟགས་ཆོས་དོན་གསུམ་སྒྲིག་བྱས་པ་ཡིན་ན། དེ་ནི་བུམ་པ་མཐོང་མཁན་གྱི་མིག་གི་སེམས་ལ་ཆོས། བུམ་པ་མཐོང་མཁན་མིག་གི་སེམས་ལ་སྣང་བའི་དེ་ནི་ཡུལ་གྱི་རྣམ་པ་དེ་ཆོས་ཅན། སེམས་ཡིན་ཏེ་གསལ་ཞིང་རིག་པ་ཡིན་པའི་ཕྱིར་ཟེར། ཁྱབ་པ་ཡོད་པ་ཡིན་ཏེ་གསལ་ཞིང་རིག་པ་དེ་དེ་ནི་སེམས་ཀྱི་མཚན་ཉིད་ཡིན་པའི་ཕྱིར་ཟེར་བ་རེད། རྒྱུ་མཚན་དེས་ན་གསལ་ཞིང་རིག་པ་དང་མེད་ཤེས་བྱ་མི་སྲིད་ཟེར། རྒྱུ་མཚན་དེས་ན་ཨ་ནི་གསལ་ཞིང་རིག་པའི་ཁྱད་ཆོས་མེད་པའི་བློ་ལ་ཡུལ་གྱི་རྣམ་པ་ཅིག་རྩ་ནས་ཡོད་མ་རེད་ཟེར། མེད་ཙང་ཤེས་བྱ་ཐམས་ཅད་སེམས་སུ་གྲུབ་ཟེར་ན་ཨ་ནི་སྣང་བ་ཐམས་ཅད་སེམས་ཡིན་པས་ཐག་ཆོད་པ་རེད་ཟེར། དཔེར་ན་ལྐོག་ཤལ་གྱིས་བ་ལང་སྒྲུབ་པ་བཞིན་ཟེར་དུས། དེ་ནས་དཀར་ཟལ་ཆོས་ཅན་བ་ལང་ཡིན་ཏེ་རྣོ་ལྐོག་ཤལ་དང་ལྡན་པའི་ཕྱིར་ཟེར་ནས། དེ་ལྐོག་ཤལ་གྱི་རྟགས་ཀྱིས་དེ་ནས་མདུན་གྱི་དཀར་ཟལ་དེ་བ་ལང་ཡིན་པར་སྒྲུབ་པ་ནང་བཞིན་རེད། རྣོ་ལྐོག་ཤལ་དང་མི་ལྡན་པའི་བ་ལང་ཅིག་ཡོད་མ་རེད། དཔེ་དེ་ནང་བཞིན་གསལ་ཞིང་རིག་པ་དེ་མིན་པའི་སྣང་བ་ཅིག་ཡོད་མ་རེད་ཟེར་བ་རེད། འོ་ད་འདི་གིས་ཤེས་པ་རེད། དེ་གསལ་དང་ལྷན་ཅིག་དམིགས་པས་སྒྲུབ་ཟེར་ཏེ་གསལ་ཞིང་ཟེར། ད་ལྷན་ཅིག་དམིགས་ངེས་ཟེར་ཏེ་ཞེས་གཉིས་པ་ལྷན་ཅིག་དམིགས་ངེས། གཉིས་པ་ལྷན་ཅིག་དམིགས་ངེས་ཀྱིས་ཟེར། གཉིས་པ་ལྷན་ཅིག་དམིགས་ངེས་ཀྱིས་སྒྲུབ་སྟེ་ཟེར། ལྷན་ཅིག་དམིགས་ངེས་ཟེར། ལྷན་ཅིག་ཟེར་ན་ཡུལ་དང་དུས་གཅིག་ཏུ་ཟེར། དམིགས་ཟེར་ན་མཐོང་། ངེས་ཟེར་ན་ཁྱབ་པ། ཡུལ་དང་དུས་གཅིག་ཏུ་མཉམ་དུ་མཐོང་བའི་ཁྱབ་པ་ཟེར་བ། ད་འདི་ལ་ལྷན་ཅིག་དམིགས་པ། ལྷན་ཅིག་ཟེར་ན་ཡུལ་དང་དུས་གཅིག་ཏུ་མཉམ་དུ། དམིགས་ཟེར་ན་མཐོང་། ངེས་ཟེར་ན་ཁྱབ་པ། ཡུལ་དང་དུས་གཅིག་ཏུ་མཉམ་དུ་མཐོང་བའི་ཁྱབ་པའི་རྟགས་ཀྱིས་དེ་ནི་སྣང་བ་ཐམས་ཅད་སེམས་སུ་གྲུབ་སྟེ་ཟེར་བ་རེད། དེ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ན་དང་པོ་རྩ་བ། ལྷན་ཅིག་དམིགས་ལ་གཞན་མི་སྲིད་ཟེར། ལྷན་ཅིག་དམིགས་ལ་ཟེར་ན་ཡུལ་དང་ཡུལ་གཅིག་དང་དུས་གཅིག་ཏུ་མཉམ་དུ་མཐོང་བའི་ཁྱབ་པ་ཡིན་མཁན་དེ་ལ་རྫས་གཞན་མི་སྲིད། རྫས་ཁ་ཁ་ཡིན་རྩ་ནས་སྲིད་ཀྱི་མ་རེད་ཟེར་བ་རེད། རྫས་གཞན་ཡིན་ན་རྫས་ཁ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 ་ཡིན་པ་ཡིན་ན་རྟགས་མི་སྲིད། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་ཁྱད་ཆོས་ཡོང་གི་མ་རེད་ཟེར། དཔེར་ན་ཟླ་གཉིས་ནང་བཞིན་རེད་ཟེར། ཟླ་གཉིས་དཔེར་ན་ཟླ་བ་གཉིས་འཛིན་པའི་མིག་ཤེས་དང་ཟླ་གཉིས་འཛིན་པའི་མིག་ཤེས་ལ་སྣང་བའི་ཟླ་བ་གཉིས་ནང་བཞིན་ཟེར་བ་རེད། སྔོ་འཛིན་ཡང་གཞན་ལ་ཐ་ཞེན་བཀག་པས་ཁེགས་ཏེ། སྔོན་པོ་མཐོང་མཁན་མིག་གི་རྣམ་ཤེས་དང་། སྔོན་པོ་མཐོང་མིག་གི་རྣམ་ཤེས་ལ་སྣང་བའི་རྣམ་པ་གཉིས་པོ་དེ་ལྷན་ཅིག་དམིགས་ངེས་ཡིན་པ་ནང་བཞིན་རེད་ཟེར་བ་རེད། འོ་དེ་རྩ་བ་བཤད་པ་རེད། ད་འགྲེལ་པ་བཤད་པ་འདི་ལ་ཟེར། ད་འདི་ལ་ཟེར། འདི་ལ་གསུམ་ལས་ཟེར། འགྲེལ་པ་བཤད་པ་འདི་ལ་ཨ་ནི་ནང་གསེས་ཀྱི་རྩ་བའི་ས་བཅད་གསུམ་ཡོད་ཟེར་བ་རེད། རྩ་བའི་ས་བཅད་གསུམ། གསུམ་རེད་བ། ད་ནི་གསུམ་ཟེར། རྟགས་འགོད་པ། ལྷན་ཅིག་དམིགས་ངེས་ཀྱི་རྟགས་བཀོད། ཨ་ནི་ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱི་ཚུལ་སྒྲུབ། དེ་ནས་ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས་དང་པོ། ཐོག་མར་རྟགས་འགོད་ན། དང་པོ་ལྷན་ཅིག་དམིགས་ངེས་ཀྱི་རྟགས་བཀོད་པ་ཡིན་ན་འདི་རེད་ཟེར། གང་ལྷན་ཅིག་དམིགས་པས་ངེས་པ་དེ་མཚམས་གཅིག་བཅད། གཞན་མ་ཡིན་ཏེ་མཚམས་བཅད། ཟླ་བ་གཉིས་སྣང་བཞིན་མཚམས་བཅད། སྔོན་པོ་དང་སྔོ་འཛིན་ཤེས་པ་ཡང་མཚམས་བཅད། དེ་ནས་ལྷན་ཅིག་དམིགས་པས་ངེས་སོ་མཚམས་གཅིག་བཅད་དགོས་རེད། བྱས་ཙང་གང་ལྷན་ཅིག་དམིགས་པས་ངེས་པ་སྟེ། དེ་ནས་དངོས་པོ་གང་ཞིག་ལྷན་ཅིག་དམིགས་ངེས་ཡིན་ན་ཟེར་བ་རེད། ད་ལྷན་ཅིག་དམིགས་ངེས་དོན་དག་བཤད་ཚར་བ་ཡིན་དུས། གང་ལྷན་ཅིག་དམིགས་ངེས་དམིགས་པས་ངེས་པ་དེ་ཟེར། དངོས་པོ་གང་ཞིག་ལྷན་ཅིག་དམིགས་ངེས་ཡིན་ན་ཟེར་བ། གཞན་མ་ཡིན་ཟེར་ན་དངོས་པོ་ཐ་དད་མ་ཡིན་པས་ཁྱབ་པ་རེད་ཟེར་བ། དཔེར་ན་ཟླ་གཉིས་སྣང་། དཔེར་ན་ཟླ་བ་ གཉིས་སྣང་གི་དབང་ཤེས་དང་དེའི་སྣང་ཡུལ་ཟླ་བ་གཉིས་ནང་བཞིན་ཡིན། ནང་བཞིན་དུ། སྔོན་པོ་དང་སྔོ་འཛིན་ཤེས་པ་ཡང་ཟེར་ན། ཡུལ་སྔོན་པོ་དང་སྔོན་པོ་མཐོང་གི་མིག་ཤེས་གཉིས་པོ་ཡང་། ལྷན་ཅིག་དམིགས་པས་ངེས་སོ། ལྷན་ཅིག་དམིགས་ངེས་ཡིན་པས་ཁྱབ། ཟེར་ནས་རྟགས་བཀོད་པ་རེད་ཟེར། ད་ནི་ནམ་རྒྱུན་ང་ཚོ་ནས་བྱས་པ་ཡིན་ན་སྔོན་པོ་དང་དཔེར་ན། སྔོན་པོ་མཐོང་གི་མིག་གི་རྣམ་ཤེས་དང་། ཨ་ནི་ཁོ་རང་གིས་མཐོང་བའི་ཡུལ་སྔོན་པོ་གཉིས་ཆོས་ཅན། ཨ་ནི་དེ་ནས་རྫས་ཐ་དད་མ་ཡིན་ཏེ་ལྷན་ཅིག་དམིགས་ངེས་ཡིན་པའི་ཕྱིར་ཟེར་བ་རེད། དཔེར་ན་ཟླ་གཉིས་སྣང་བཞིན་ཟེར་བ་རེད། ད་མདོར་ན་བློ་ལ་བུམ་པ་མཐོང་མཁན་གྱི་མིག་གི་སེམས་དང་། ཨ་ནི་བུམ་པ་མཐོང་མཁན་གྱི་མིག་གི་སེམས་ལ་སྣང་བའི་ཡུལ་བུམ་པའི་རྣམ་པ་གཉིས་པོ་དེ། དེ་ནི་རྫས་ཁ་ཁ་མ་རེད་ཟེར་བ་རེད། རྫས་ཁ་ཁ་མ་ཡིན་པའི་རྒྱུ་མཚན་ག་རེ་རེད། ཁྱོད་གཉིས་ཡུལ་དང་དུས་གཅིག་ཏུ་ག་དུས་ཡིན་ན་ཡང་མཉམ་དུ་མཐོང་བས་ཁྱབ་པ་རེད་ཟེར་བ་རེད། ད་འདི་བཤད་པ་རེད། དཔེར་ན་དེ་ཟླ་བ་གཉིས་སྣང་བཞིན་ཟེར། འདི་ལ་དོན་དག་འདྲ་པོ་བྱས་ན། དེ་ནས་བུམ་པ་མཐོང་མཁན་གྱི་མིག་གི་སེམས་དང་། བུམ་པ་མཐོང་མཁན་མིག་གི་སེམས་ལ་སྣང་བའི་ཡུལ་བུམ་པའི་རྣམ་པ་གཉིས་པོ་དེ། རྫས་ཁ་ཁ་རྩ་ནས་མ་རེད་ཟེར་བ་རེད། རྫས་ཁ་ཁ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁྱོད་གཉིས་ཡུལ་གཅིག་ཏུ་དུས་གཅིག་ཏུ་དེ་ནས་མཉམ་དུ་ག་དུས་ཡིན་ན་ཡང་མཐོང་བས་ཁྱབ་པ་རེད་ཟེར་བ་རེད། དཔེར་ན། དེ་ནས་ཟླ་བ་གཉིས་འཛིན་པའི་མིག་ཤེས་དང་། དེ་ལ་སྣང་བའི་ཡུལ་ཟླ་བ་གཉིས་པོ་དེ། ག་དུས་ཡིན་ན་ཡང་ཡུལ་དང་དུས་གཅིག་ཏུ་མཉམ་དུ་མཐོང་བས་ཁྱབ་པ་ཡིན་པ་ནང་བཞིན་རེད་ཟེར་བ་རེད། ཞེས་བྱ་བ་འདི་ཁྱབ་བྱེད་འགལ་བ་དམིགས་པའི་རྟགས་རེད་ཟེར་དུས། དང་པོ་དགག་བྱ་ག་རེ། དགག་བྱ་དེ་ནས་རྫས་ཁ་ཁ་དེ་རེད། དགག་བྱ་རྫས་ཁ་ཁ་དེ་ཁྱབ་བྱེད་ཐ་དད་དུ་དམིགས་པ་རེད། ཁ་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 མཐོང་བ་ཐ་དད་དུ་དམིགས་པ་རེད། དེ་དང་འགལ་བ་དེ་ལྷན་ཅིག་དམིགས་ངེས་རེད། དེ་རྟགས་སུ་བཀོད་པ་ཡིན་ཙང་ཁྱབ་བྱེད་འགལ་བ་དམིགས་པའི་རྟགས་ཆགས་པ་རེད་ཟེར། དང་པོ་དགག་བྱ་ག་རེ། དགག་བྱ། དེ་ནས་དགག་བྱ་དེ་རྫས་ཐ་དད་རེད། རྫས་ཐ་དད་དེ་ཁྱབ་བྱེད་ཟེར་ན། ད་ཁྱབ་བྱེད་ཟེར་ན་སྤྱི་འདྲ་བོ་རེད། དེ་ནས་ཁྱབ་བྱེད་འདྲ་བོ་སྤྱི་འདྲ་བོ་རེད། གཅིག་ཐ་དད་དུ་དམིགས་པ། ཐ་དད་དུ་དམིགས་པ་རེད། ཐ་དད་དུ་དམིགས་པ་དེ་དང་འགལ་བ་དེ་དེ་ནས་ལྷན་ཅིག་དམིགས་ངེས་རེད། དེ་ལྟ་བུའི་ལྷན་ཅིག་དམིགས་རྟགས་བཀོད་པ་ཡིན་དུས་དེ་ནས་ཁྱབ་བྱེད་འགལ་བ་དམིགས་པའི་རྟགས་ཟེར་གྱི་རེད་ཟེར་བ་རེད།